སོའི་སྡུག་བསྔལ་ལ་བསམ་པ་རེད། དེ་ལ་ཡང་། དེ་ནི་དམྱལ་བའི་སྡུག་བསྔལ་ལ་བསམ་པ། ཡི་དྭགས་ཀྱི་སྡུག་བསྔལ་ལ་བསམ་པ། དུད་འགྲོའི་སྡུག་བསྔལ་ལ་བསམ་པ། དེ་བཞིན་དུ་ཨེ་ནི་མི་དང་། ལྷ་མ་ཡིན་དང་ལྷ་ཡི་སྡུག་བསྔལ་ལ་བསམ་པ། ད་དེ་འདྲ་ཡོད་པའི་ནང་ནས། ད་དེ་རིང་དེ་ནས་ངན་སོང་གསུམ་གྱི་སྡུག་བསྔལ་ལ་བསམ་པ་དེ་ཉིད་གོང་དུ་ད་ཞུས་ཟིན་རེད། ཞུས་ཟིན་ནས་ད་སྐབས་སུ་བབ་པ་དེ། ད་མིའི་སྡུག་བསྔལ་ལ་མཐོ་རིས་ནང་ནས་ཡང་ད་མིའི་སྡུག་བསྔལ་ལ་བསམ་པ་དེ་རེད། དེ་ལྟར་ན་ངན་སོང་གསུམ་དུ་སྐྱེས་ན་སྡུག་བསྔལ་གྱི་རང་བཞིན་ཡིན་ཀྱང་། མཐོ་རིས་རྣམ་གསུམ་ནི་བདེ་ཞིང་སྐྱིད་པ་ཡིན་སྙམ་ན་གསུངས་ནས། ད་དེ་འདྲའི་ང་རང་ཚོ་གི་བསམ་བློ་ཡོད་བསྡད་ཀྱི་ཡོད་རེད། ད་ངན་སོང་གསུམ་དུ་ད་དམྱལ་བ་དང་ཡི་དྭགས་དུད་འགྲོ་གསུམ་རེད། ད་དེ་གསུམ་དུ་གང་དུ་སྐྱེས་ནའང་ཁོ་སྡུག་བསྔལ་གྱི་རང་བཞིན་ཤ་སྟག་རེད་མ་གཏོགས་པ་གི། ད་བདེ་བའི་གོ་སྐབས་ཟེར་ཡ་ཅན་གྱི་ད་གཏན་ནས་མི་འདུག་བསམ་ནས། ད་ངན་སོང་གསུམ་གྱི་གནས་རིས་ལས་དེ་ནི་ཐར་འདོད་ཀྱི་བསམ་བློ་དེ་ད་ང་ཚོ་སྐྱེ་སྡོད་ཀྱི་ཡོད་རེད། ཁྱོད་ངན་སོང་གསུམ་ལ་སྐྱེ་བ་ལེན་འདོད་ཡོད་པས་ཟེར་ནས་དྲིས་འོང་དུས། ང་ངན་སོང་གསུམ་ལ་སྐྱེ་བ་ལེན་འདོད་མེད་ཟེར་འགྲོ་གི་ཡོད་རེད། དེ་བྱས་དུས་ངོ་མ་ཁ་ཞེ་གཉིས་མེད་ཀྱི་སྒོ་ནས་ཡང་ངན་སོང་གསུམ་ལ་སྐྱེ་བ་ལེན་འདོད་དེ་ཡོད་མ་རེད། ད་ངན་སོང་གསུམ་ལ་སྐྱེ་བ་ལེན་འདོད་མེད་བསྡད་ན་ཡང་། འོ་ན་ངན་སོང་གསུམ་གྱི་སྐྱེ་གཞི་གི་རྒྱུ་དེ་ད་སྤོང་དགོས་ཀྱི་ཡོད་པ་ལ་ཡང་རྒྱུ་དེ་སྤང་ཤེས་ཀྱི་ཡོད་མ་རེད། ངན་སོང་གསུམ་དུ་སྐྱེ་གཞི་གི་རྒྱུ་སྡིག་པ་མི་དགེ་བའི་ལས་རེད་འདོད་ཀྱི་རེད། དེ་བྱས་ཏེ་ང་ཚོ་འབྲས་བུ་དེ་ནི་ངན་སོང་གསུམ་ལ་སྐྱེ་བ་ལེན་འདོད་དེ་ཡོད་མ་རེད་དེ། ཡང་ངན་སོང་གསུམ་དུ་སྐྱེ་གཞི་གི་རྒྱུ་སྡིག་པ་མི་དགེ་བའི་ལས་དེ་ང་ཚོས་སྤང་ཐུབ་ཀྱི་ཡོད་མ་རེད། སྡིག་པ་མི་དགེ་བའི་ལས་དེ་ལ་ད་ངམ་ངམ་ཤུགས་ཤུགས་ཀྱི་སྒོ་ནས་དེ་ནི་འཇུག་འདུག་གི་ཡོད་རེད། དེ་རེད་མ་གཏོགས་པ་གི་འབྲས་བུ་ངན་སོང་གསུམ་དུ་ཁྱོད་སྐྱེ་འདོད་ཡོད་པས་ཟེར་དྲི་མཁན་གྱི་བྱུང་ན་ཡང་། ད་ངན་སོང་གསུམ་ལ་རྩ་ནས་སྐྱེ་འདོད་མེད་བསམ་པ་གི་ཁ་ཞེ་གཉིས་མེད་ཀྱི་དེ་འདྲ་ཅིག་སྐྱེ་འདོད་ཀྱི་ཡོད་རེད། དེ་ཡིན་ན་ཡང་ད་ངན་སོང་གསུམ་དུ་སྐྱེ། སྡུག་བསྔལ་གྱི་རང་བཞིན་ཡིན་དུས་སྐྱེ་འདོད་མེད་ན་ཡང་། ད་མཐོ་རིས་གསུམ་པོ་དེ་དག་བདེ་ཞིང་སྐྱིད་པ་ཅན་གྱི་ཡིན་ས་རེད། དཔེར་ན་ང་རང་ཚོ་མིའི་གནས་རིས་ལས་བསམ་ན་གཏོང་ན་ཡང་། ད་མིའི་གནས་རིས་དེ་འདྲ། དེ་ནས་ད་བདེ་ཞིང་སྐྱིད་པ་ལྟར་དུ་ཞེན་འདུག་གི་རེད། དེ་ནང་བཞིན་པ་གི་དེ་ནི་ལྷ་མ་ཡིན་དང་ལྷ་ཡི་གནས་རིས་ཟེར་རྒྱུ་དེའང་ད་བདེ་ཞིང་སྐྱིད་པ་ཅན་གྱི་ཡིན་བསམ་ནས། ད་ངོ་མ་མཐོ་རིས་གསུམ་ལ་ཡང་ཞེན་ཆགས་ཀྱི་ཡོད་འདོད་གི་རེད། མཐོ་རིས་གསུམ་དེ་འདྲ། དེ་ལས་ད་ཐར་འདོད་ཀྱི་བློ་སྐྱེ་མཁན་དེ་འདྲ་ད་ཉུང་ཉུང་ཅིག་རེད་འདོད་གི་རེད། དཔེར་ན་ང་རང་ཚོ་ད་ལྟ་མིའི་གནས་རིས་ལ་སྐྱེ་བ་ལེན་འདོད་དུས་ཡང་། ད་མིའི་གནས་རིས་འདི་ལ་ཞེན་ཅིང་ཆགས་ཏེ་ཡོད་དུས། དེ་ང་ཚོས་ད་མིའི་གནས་རིས་དེ་དང་ད་རྒྱབ་ཀྱི་ཕྱོགས་བཞག་འཇོག་གི་དེ་ནི་དམ་པའི་ཆོས་སྒྲུབ་དགོས་ཟེར་ན་ཡང་། ད་རྩ་ནས་སྒྲུབ་ཡག་གི་བསམ་བློ་དེ་སླེབས་ཀྱི་མི་འདུག་ཨ། མིའི་ད་གནས་རིས་འདི་ལ་ཞེན་ཅིང་ཆགས་ཚར་འགྲོ་དུས། ད་དམ་པའི་ཆོས་སྒྲུབ་ཡ་མིའི་གནས་རིས་དང་རྒྱབ་འགལ་རྒྱག་རྒྱུ་གི་ད་དམ་པའི་ཆོས་ཀྱི་སྒྲུབ་དགོས་ཟེར་བསྡད་ན་ཡང་། ད་རྩ་ནས་སྒྲུབ་ཡག་གི་བསམ་བློ་འདྲ་པོ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། གལ་སྲིད་ཡོང་ན་ཡང་ད་ཆོས་སྒྲུབ་ཡག་གི་དུས་ཡུན་དེ་འདྲ་ད་ཤིན་ཏུ་ནས་ཀྱང་ཐུང་ཐུང་ཅིག་རེད་འདུག་གི་རེད། ཐུང་ཐུང་ཅིག་རེད་མ་གཏོགས་པ་གི་ང་ཚོས་དུས་ཡུན་རིང་པོ་ཅན་ཅིག་ལ་བརྩོན་ཐུབ་ཀྱི་ཡོད་མ་རེད། ད་ཁོ་རང་མིའི་གནས་རིས་ཀྱི་བདེ་སྐྱིད་ཀྱི་ཆེད་དུ། དཔེར་ན་ང་ཚོ་ཀྱི་ཚེ་ཚད་འདྲ་བོ་ད་ལོ་60ཡོད་པའི་དབང་དུ་བཏང་ན་ཡང་། ད་ལོ་50 ཁ་ཤས་ཀྱི་དུ་མིའི་གནས་རིས་ཀྱི་བདེ་ཞིང་སྐྱིད་པའི་ཆོས་འདི་ལ་ཞེན་ཅིང་ཆགས་ནས། འདི་ད་ལྟ་གི་དོན་དུ་བརྩོན་འགྲུས་བརྩམས་འགྲོ་གི་རེད། ད་ངོ་མ་ཆོས་སྒྲུབ་ཡག་གི་དུས་ཚོད་དེ་ད་ངོ་མ་ཚུར་ཕྱོགས་གཅིག་ཏུ་བསྡམས་འདུག་ན། ད་ལོ་ད་60སྡོད་པའི་དབང་དུ་བཏང་ན་ཡང་། ད་ལོ་5འདྲ་བོ་ཚང་མཁན་གྱི་དུས་ཡུན་ཕྱིན་གྱི་ལའང་ང་ཚོས་ཆོས་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་བྱས་ད་མིའི་གནས་རིས་ལ་ཞེན་ཅིང་ཆགས་འདུག་གི་ཡོད་རེད། ད་དེ་ནང་བཞིན་པ་གི་མི་ལས་ཀྱང་བདེ་སྐྱིད་དང་ལོངས་སྤྱོད་ཕུན་སུམ་ཚོགས་པ་དེ། དེ་ནི་ལྷ་ཡི་གནས་རིས་དང་ལྷ་མ་ཡིན་གྱི་གནས་རིས་ཡིན་དུས། ད་ངོ་མ་ལྷ་ཡི་གནས་རིས་དང་ལྷ་མ་ཡིན་གྱི་གནས་རིས་དེ་ད་ལྟ་མངོན་དུ་གྱུར་ཡོད་མ་རེད། མངོན་དུ་གྱུར་མེད་འོང་དུས། ད་མིའི་གནས་རིས་ནང་བཞིན་པ་གི་དེ་ག་ཚོད་ཀྱི་ཆགས་པ་སྐྱེ་གི་ཡོད་རེད་པས་ཟེར་ན། ད་ཆགས་པ་སྐྱེ་གི་ཡོད་མ་རེད། ཆགས་པ་མི་སྐྱེ་རྒྱུ་དེ་འདྲ་ཡང་། དེ་ནི་ལྷ་ཡི་གནས་རིས་དང་ལྷ་མ་ཡིན་གྱི་གནས་རིས་ལ་ཅིག་ག་ཟེར་གི་ཉེས་དམིགས་ཡིན་པ་ཅན་གྱི་རྟོགས་ནས་ཅིག་ཆགས་པ་བྲལ་རྒྱག་རྒྱུ་འདྲ་བོ་དེ་འདྲའི་མ་རེད། ཡིན་ན་ཡང་། དེ་ནས་ལྷ་ཡི་གནས་རིས་དང་ལྷ་མ་ཡིན་གྱི་གནས་རིས་དེ་ཚོ་ང་ཚོས་ སྤྱོད་ཡུལ་དུ་གྱུར་གྱི་ཡོད་མ་རེད། སྤྱོད་ཡུལ་དུ་མ་གྱུར་དུས་ད་མིའི་གནས་རིགས་ནང་བཞིན་པ་གི་ཞེན་ཅིང་ཆགས་པའི་བློ་དེ་སྐྱེ་གི་ཡོད་མ་རེད། ད་མིའི་གནས་རིགས་དེ་ད་ལྟ་ང་ཚོ་ཡུལ་དུ་གྱུར། མངོན་སུམ་གྱི་ཡུལ་དུ་གྱུར་བཞག་དུས་ད་མིའི་དེ་ནས་ལོངས་སྤྱོད་ལ་བསམ་ན་གཏོང་ནའང་ང་ཚོ་ཞེན་ཅིང་ཆགས་སྡོད་ཀྱི་ཡོད་རེད། མིའི་དེ་ནས་གནས་རིགས་ལ་ཡོད་བཞག་རྒྱུ་གི་སྙན་གྲགས་ལ་བསམ་ན་གཏོང་ནའང་ཞེན་ཅིང་ཆགས་སྡོད་ཀྱི་ཡོད་རེད། ཐོབ་དང་གོ་ས་ལ་བསམ་ན་གཏོང་ན་ཡང་ཐོབ་དང་གོ་ས་ལ་ཡང་ཞེན་ཅིང་ཆགས་ནས། ད་མིའི་གནས་རིགས་ཀྱི་ཆོས་དེ་ནི་ང་ཚོ་ལ་མངོན་དུ་གྱུར་ཏེ་ཡོད་དུས། དེ་ནི་མིའི་གནས་རིགས་ཀྱི་ཆོས་རྣམས་ལ་ཞེན་ཅིང་ཆགས་པ་ཤུགས་ཆེན་པོ་ཅན་གྱི་ཡོད་བསྡད་ཡོད་རེད། དཔེར་ན་ང་ཚོ་དམྱལ་བ་ལ་སྐྱེས་པའི་གནས་སྐབས་ན། ད་ངོ་མ་དམྱལ་བའི་ཆོས་དེ་འདྲའི་མངོན་སུམ་དུ་ཡུལ་དུ་གྱུར་བསྡད་ཡོད་རེད། མངོན་སུམ་དུ་ཡུལ་དུ་གྱུར་འདུག་པའི་སྐབས་དེ་ན་ལ་ཡང་དམྱལ་བ་ལ་ཞེན་ཅིང་ཆགས་ཀྱི་ཡོད་མ་རེད། ཁོ་སྡུག་བསྔལ་གྱི་ཉམས་སུ་མྱོང་མྱོང་ཁ་རེད་བསྡད་ཡོད་རེད། སྡུག་བསྔལ་ཉམས་སུ་མྱོང་བའི་དེ་ནི་བར་མཚམས། ད་སྡུག་བསྔལ་ཉམས་སུ་མྱོང་མི་དགོས་མཁན་གྱི་བར་མཚམས་ཀྱི་བཞག་རྒྱུ་ཡོད་རེད་ཟེར་ན་བར་མཚམས་རྩ་ནས་བཞག་རྒྱུ་ཡོད་མ་རེད། བར་མཚམས་རྩ་ནས་བཞག་རྒྱུ་མེད་ནས་ང་ཚོ་དམྱལ་བ་ལ་སྐྱེ་བཞིན་པའི་སྐབས་དེ་ན་ཡང་ད་དམྱལ་བ་འདི་ལས་ཐར་རོགས་བྱས་ན་ཅི་མ་རུང་སྙམ་པའི་བློ་ཅིག་རེད་མ་གཏོགས། ད་དམྱལ་བ་འདི་བདེ་པོ་འདུག་སྐྱིད་པོ་འདུག་ད་འོ་འདི་ལས་བལྟས་ཚེ་རྒྱུན་རིང་ཚེ་སྡོད་རོགས་བྱས་ན་བསམ་པའི་བསམ་བློ་དེ་ག་དུས་ཡང་འཆར་གྱི་ཡོད་མ་རེད། དེ་ག་རེ་ཟེར་ན། དམྱལ་བའི་སྡུག་བསྔལ་དྲག་པོ་དེ་དངོས་སུ་ཉམས་སུ་མྱོང་འདུག་གི་ཡོད་དུས། ད་དེ་ལ་ཐར་འདོད་ཀྱི་བློ་ཅིག་རེད་མ་གཏོགས་པ་གི་ད་དེ་ན་ལ་ཞེན་ཅིང་ཆགས་དང་བལྟས་ཏེ་སྡོད་རྒྱུ་བྱུང་ན་བསམ་པའི་བསམ་བློ་དེ་ག་དུས་ཡང་འཆར་གྱི་ཡོད་མ་རེད། ད་ང་ཚོ་མིའི་གནས་རིགས་ལ་བསམ་བློ་གཏོང་དུས་མིའི་དེ་ནི་བདེ་སྐྱིད་ཀྱི་ཆ་ཟེར་ན་ཡང་འདྲ། ད་ལོངས་སྤྱོད་ཀྱི་ཆ་འདྲ་དང་སྙན་གྲགས་ཀྱི་ཆ་འདྲ་དང་། ཐོབ་དང་གོ་ས་གི་ཆ་འདྲ་དང་། གཟུགས་དང་ལང་ཚོ་གི་ཆ་འདི་ཚོ་ལ་ཞེན་ཅིང་ཆགས་འགྲོ་དུས། ད་ངས་ད་གིན་བཤད་པ་ནང་བཞིན་མིའི་ཚེ་ཚད་དེ་ལོ་60་ལྟ་བུ་ཅན་གྱི་ཡོད་ན་ཡང་། ད་ལོ་60འི་ནང་ནས་ད་ཆོས་ལ་དགའ་དགའ་བསྡད་ཡོད་རེད། དགའ་བསྡད་ཡོད་ན་ཡང་ད་འོང་ཆོས་དང་དེ་ནི་འཇིག་རྟེན་འཁོར་བའི་ཆོས་ཟེར་ན་འདྲ། མིའི་གནས་རིགས་ལ་ཞེན་ཆགས་གཉིས་གང་དེ་ཤུགས་ཆེ་དགོས་རེད་ཟེར་ན། མིའི་གནས་རིགས་ལ་ཞེན་ཅིང་ཆགས་པ་དེ་ཤུགས་ཆེ་བསྡད་དགོས་རེད། ཆོས་ལ་དགའ་དགའ་བསྡད་ཀྱི་ཡོད་ན་ཡང་། འཇིག་རྟེན་ད་ག་རེ་ཟེར། མིའི་གནས་རིགས་ཀྱི་རྒྱུ་རྫས་ལོངས་སྤྱོད་ལ་ནང་བཞིན་པ་གི་ཆོས་ལ་ང་ཚོ་ཞེན་ཆགས་དེ་སླེབས་ཐུབ་ཀྱི་ཡོད་མ་རེད། དེ་སླེབས་མི་ཐུབ་དུས་ད་ཆོས་སྒྲུབ་ཟེར་རྒྱུ་དེ་གཅིག་ཁ་ཞོར་ལག་ཞོར་བཟོ་འདྲ་པོ་ཅན་གྱི་རེད་མ་གཏོགས་པ་གི་ཚེ་བཙུགས་དུས་ཡུན་འདྲ་པོ་དེ་ཆོས་ཕྱོགས་སུ་གཏོང་། ག་དུས་ཡིན་ན་ཡང་ཆོས་ཀྱི་དོན་དག་འབའ་ཞིག་ལ་བརྩོན་པ་དེ་ག་དུས་ཡང་ཡོང་ཐུབ་ཀྱི་ཡོད་མ་རེད། དེའི་རྒྱུ་མཚན་དེ་གང་ལ་ཐུག་བསྡད་རེད་ཟེར་ན། ད་བསམ་རྒྱུ་དེ་ཅི་བླ་མ་གྲྭ་པ་འདྲ་བོ་ཡིན་ན་ང་ཆོས་སྒྲུབ་མཁན་ཡིན། ད་མི་ཚེ་འདི་ཆོས་ཕྱོགས་སུ་གཏོང་མཁན་ཡིན་ཟེར་འདུག་རེད་དེ། ད་ཡང་ངོ་མ་ལག་ལེན་བསྟར་འོང་བའི་གནས་སྐབས་ན་འཇིག་རྟེན་ཚེ་འདི་སྣང་གི་ད་ཐོབ་དང་གོ་ས་ལའང་ཞེན་ཆགས་ཡོད་བསྡད་དགོས་རེད། རྒྱུ་རྫས་ལོངས་སྤྱོད་ལའང་ཞེན་ཆགས་ཡོད་བསྡད་དགོས་རེད། གཏམ་སྙན་གྲགས་ལ་ཡང་ཞེན་ཆགས་ཡོད་བསྡད་དགོས་རེད། ཡོད་བསྡད་དུས་ད་བླ་མ་གྲྭ་པ་ངོ་མ་མི་ཚེ་ཆོས་ཕྱོགས་སུ་དེ་ནི་བློས་གཏོང་མཁན་ཡིན་ཟེར་མཁན་དེ་ཚོ་ཡིན་ན་ཡང་ངོ་མ་ཁ་ནང་དུ་བསྐོར་ནས་སོ་སོས་སོ་སོ་ལ་བསམ་མནོ་གཏོང་དུས་འཇིག་རྟེན་གྱི་བྱ་བ་ལ་བརྩོན་པ་དེ་ཤུགས་ཆེ་གི་རེད་མ་གཏོགས་ཆོས་ཀྱི་བྱ་བ་ལ་བརྩོན་པ་དེ་ག་དུས་ཡང་ཤུགས་ཆེ་གི་ཡོད་མ་རེད། དེ་ནི་ཁྱིམ་པ་མི་ནག་པ་ལྟ་བུ་ལ་བསམ་མནོ་གཏོང་ན་ད་ཁ་རྩ་ནས་མེད་མཁན་རེད་དེ་དགོས་ར། དེ་བྱེད་དུས་དེ་ཚོ་ཐམས་ཅད་རྩ་བ་གང་ལ་ཐུག་བསྡད་རེད་ཟེར་ན། མིའི་གནས་རིགས་ཀྱི་ད་ལོངས་སྤྱོད་ཟེར་ཡ་འདྲ་དང་ཐོབ་དང་གོ་ས་ཟེར་ཡ་འདྲ་དང་སྙན་གྲགས་ཟེར་ཡ་འདྲ་པོ་འདི་ཚོ་ཉེས་དམིགས་ཀྱི་རང་བཞིན། སྡུག་བསྔལ་གྱི་རང་བཞིན། སྙིང་པོ་མེད་པའི་རང་བཞིན་དེ་མཐོང་ཐུབ་ཀྱི་ཡོད་མ་རེད། དེ་མཐོང་མི་ཐུབ་དུས་ད་སྙིང་པོ་ཅན་བདེ་ཞིང་སྐྱིད་པ། ད་ག་དུས་ཡང་བློས་འདོར་དགོས་ན་འདོར་མི་ཐུབ་མཁན་ཨེ་ནི་ཞེན་ཆགས་ཀྱིས་སླེབས་བསྡད་དུས། དེ་ནི་འཇིག་རྟེན་གྱི་བྱ་བ་དེའི་གི་ཕྱོགས་ལ་ནི། ད་དཔེར་ན་ངས་ལོ་གི་དབང་དུ་གཏོང་བཞག་ན་ང་ཚོའི་མི་ཚེ་གི་ནང་ནས་ད་བརྒྱ་ཆ་རེ་རེ་གཉིས་རེ་ཡང་བརྩོན་འགྲུས་བརྩམས་ཐུབ་ཀྱི་ཡོད་མ་རེད། ཉི་མ་གཅིག་ལ་བསམ་མནོ་གཏོང་ཤོག་དང་ཉིན་ཞག་གཅིག་ལ་ཆུ་ཚོད་24་རེད། ཆུ་ཚོད་24་གི་ནང་ནས་ངོ་མ་ཆོས་ལ་བསམ་མནོ་གཏོང་ནས་ཆོས་ཕྱོགས་ཀྱི་ད་བརྩོན་འགྲུས་བརྩམས་པ་དེ་འདྲས་ད་ཆུ་ཚོད་རེ་རེ་གཉིས་ནི་མ་གཏོགས་ཡོད་མ་རེད། དེ་མ་གཏོགས་ལྷག་མ་ཐམས་ཅད་ནི་ཡང་མིན་ན་ཉལ་ན་ཨེ་དགའ་ལྟ་ཡ་རེད། ཡང་མིན་ན་ཟ་ན་ཨེ་དགའ་ལྟ། ཡང་མིན་ན་ཕན་ཚུན་གཏམ་བཤད་ན་ཨེ་དགའ་ལྟ། ད་དེ་འདྲས་ཀྱི་ཁོ་རང་ཚེ་འདི་སྣང་གི་བྱ་བ་དག་དག་གི་སྒོ་ནས་གཡེང་ཤོར་འགྲོ་གི་ཡོད་རེད་མ་གཏོགས་པ་གི། དེ་ནི་ངོ་མ་ཆོས་ཕྱོགས་ལ་བརྩོན་པའི་དུས་ཡུན་ཟེར་རྒྱུ་དེ་ཉིན་ཞག་གཅིག་གི་ནང་ནས་ཤིན་ཏུ་གནས་ཀྱི་ཉུང་ཉུང་ཅིག་ཆགས་འདུག་ག་རེད། ད་འདི་ཚོ་ཐམས་ཅད་རྩ་བ་གང་ལ་ཐུག་བསྡད་ཀྱི་འདུག་འདི་འདྲས་ཀྱི་རེད་བསྡད་མཁན། ང་ཆོས་ལ་དགའ་དགའ་གི་འདུག་དགའ་བསྡད་ན་ཡང་དགའ་བ་ལྟར་དུ་ངས་བརྩོན་འགྲུས་ཀྱི་རྩ་ནས་འགྲོ་ཐུབ་ཀྱི་མི་འདུག་འདིའི་རྒྱུ་མཚན་དེ་གང་ལ་ཐུག་འདུག་ལྟ་འོང་དུས། ད་ཆོས་ཀྱི་ཞེན་པ་ཟེར་ན་འདྲ། ཆོས་ལ་འདུན་པ་དང་། འཇིག་རྟེན་གྱི་ལོངས་སྤྱོད་དང་སྙན་གྲགས་དང་། དེ་བཞིན་དུ་ཐོབ་དང་གོ་ས་གཟུགས་དང་ལང་ཚོ་གི་འདུན་པ་གཉིས། ད་འདུན་པའམ་ཞེན་པ་གཉིས་གང་དེ་ཤུགས་ཆེ་འདུག་གི་རེད་ཟེར་ན། ཆོས་ལ་འདུན་པ་དེ་ཤུགས་ཆུང་འདུག་གི་རེད། འཇིག་རྟེན་འཁོར་བའི་ཆོས་ཀྱི་ཞེན་ཆགས་དེ་ཤུགས་ཆེ་འདུག་གི་རེད། དེ་ཆེ་འདུག་དུས། དེ་ནི་ཞེན་ཆགས་དེ་ག་པར་ཤུགས་ཆེ་ན་དེའི་རྗེས་སུ་འབྲང་བཞག་གི་རེད། ལུས་ངག་ཡིད་གསུམ་ཆ་དེའི་དབང་དུ་འགྲོ་ཤོར་འགྲོ་གི་རེད། དེ་བྱས་ཏེ་ང་ཚོས་དེ་ནི་ཚེ་ཚད་ལ་བསམ་ན་གཏོང་ན་ཡང་ཚེ་ཚད་ནང་ནས་ད་དུས་ཡུན་ཐུང་ཐུང་ཅིག་མ་གཏོགས་ཆོས་ཕྱོགས་ལ་འགྲོ་ཐུབ་ཀྱི་ཡོད་མ་རེད། ཉིན་ཞག་གཅིག་གི་དབང་དུ་བཏང་ནའང་ཉིན་ཞག་གཅིག་གི་ནང་ནས་ད་ཆུ་ཚོད་རེ་རེ་གཉིས་རེ་ཆོས་ཕྱོགས་སུ་འགྲོ་ཐུབ་ན་ར་མ་རེད་འདུག་གི་རེད། དེ་རེད་མ་གཏོགས་པ་གི་ལྷག་མ་ཐམས་ཅད་འཇིག་རྟེན་གྱི་བྱ་བ་ཏག་ཏག་གི་ཐོག་ལ་གཡེང་འདུག་གི་རེད། ད་དེ་རྩ་བ་དེ་ད་ལྟ་ངས་བཤད་མ་ཐག་པ་ནང་བཞིན་གང་ལ་ཐུག་འདུག་ཡག་པོ་བསམ་བློ་གཏོང་དུས། ད་ངོ་མ་ང་ཚོ་རྒྱུ་རྫས་ལོངས་སྤྱོད་ལ་དགའ་བསྡད་ཀྱི་འདུག་དེ་དགའ་ནས་ལོངས་སྤྱོད་ཀྱི་དོན་དག་ལ་ཞེན་གྱི་ཆ་ནས་ལོངས་སྤྱོད་ཀྱི་དོན་དུ་ལ་ཡང་བྲེལ་བ་གཅིག་ལངས་འདུག་གི་རེད། གཏམ་སྙན་གྲགས་ལ་དགའ་བསྡད་ཀྱི་རེད། གཏམ་སྙན་གྲགས་ཀྱི་ཆེད་དུ་ཡང་བྲེལ་བ་གཅིག་ལངས་འགྲོ་གི་རེད། དེ་ནང་བཞིན་པ་གི་ཐོབ་དང་གོ་ས་ལ་དགའ་འོང་དུས་ཐོབ་དང་གོ་ས་གི་ཆེད་དུ་ཡང་བྲེལ་བ་གཅིག་ལངས་འགྲོ་གི་རེད། དེ་འདྲའི་གི་ཅིག་བྲེལ་བ་ལངས་སྟངས་དེ་ཚོ་ལ་ལྟ་འོང་དུས་དེ་ནི་ཆོས་ཀྱི་ཕྱོགས་ལ་བྲེལ་བ་ལངས་ཡ་དེ་ད་ག་དུས་ཡོང་ཐུབ་ཀྱི་ཡོད་མ་རེད། ཆོས་ཟེར་རྒྱུ་དེ་ཅིག་ཁ་ཞོར་ལག་ཞོར་ཅིག་དཔེར་ན་ང་ཚོས་ཅིག་ཞིང་ཁ་ནང་གླང་མགོ་འདྲ་ཅིག་རྨོ་འོང་དུས་ད་ཁོ་ལས་ཀ་གཙོ་བོ་དེ་ད་ཞིང་རྨོ་རྒྱུ་རེད་དེ། དེའི་ཁ་ཞོར་ལག་ཞོར་ལ་བལྟས་ཏེ་རྩྭ་ཟ་རྒྱུ་འདྲ་ཨེ་རག་ལྟ་བསྡད་མཁན་བཟོ་འདྲ་ཅིག་ཡོད་རེད་བ། དེའི་བཟོ་འདྲ་པོ་ཅན་གྱི་ཆོས་ཟེར་རྒྱུ་དེ་ནི་ད་ཅིག་ངོ་མ་སྣང་ཆུང་འདྲ་པོ་ཅིག་ཞར་ལ་ཞོར་ཅིག་མི་གཏོང་ཁྱི་གཏོང་བཟོ་འདྲ་པོ་ད་དེ་འདྲའི་ཅིག་གི་བསམ་བློ་རེད་མ་གཏོགས་པ་གི་ད་ཆོས་ཀྱི་ཕྱོགས་ལ་ངས་དེ་ནི་ཚེ་ཚད་ཡིན་ནའང་དེའི་ཕྱོགས་ལ་གཏོང་ཐུབ་པ་ཅིག་བྱེད། ཉིན་ཞག་གཅིག་གི་དུས་ཡུན་ཡིན་ན་ངས་ཆོས་ཕྱོགས་སུ་གཏོང་ཐུབ་པ་ཞིག་འཇིག་རྟེན་གྱི་བྱ་བ་འདི་ཚོ་ལས་ཧ་ལས་ཡ་ཅི་གང་མི་འདུག་འཇིག་རྟེན་གྱི་བྱ་བའི་ཕྱོགས་ལ་ངས་ག་དུས་ཡང་དུས་ཚོད་ཆུད་ཟོས་སུ་མི་གཏོང་བསམ་པའི་བསམ་བློ་དེ་ག་དུས་ཡང་ཡོང་ཐུབ་ཀྱི་མི་འདུག་དེ་ཡོང་མི་ཐུབ་རྒྱུ་དེ་འདྲ་ཡང་མིའི་གནས་རིས་ཀྱི་དེ་ནི་གནས་རིས་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་ལ་ཡིན་པར་རྟག་ཏུ་མ་ཤེས་ནས་དེ་ནི་མིའི་གནས་རིས་ལ་ཞེན་ཅིང་ཆགས་པའི་བློ་དེའི་སྟབས་ཀྱི་སྒོ་ནས་དེ་ནི་ཆོས་ཕྱོགས་ལ་བརྩོན་པ་དེ་ཡོང་ཐུབ་ཀྱི་ཡོད་མ་རེད། དེ་ཡིན་རེད། ད་འདི་ནི་དེ་ནས་མིའི་གནས་རིས་འདི་ཡང་ད་སྡུག་བསྔལ་གྱི་རང་བཞིན་ཡིན་པའི་ཚུལ་དེ་འདྲ་གསུངས་འོང་དུས། ད་ངོ་མ་འདི་ཚོ་ལ་བསམ་བློ་ཡག་པོ་ཅིག་གཏོང་འོང་དུས། ད་མིའི་གནས་རིས་དེ་འདྲ་ང་རང་ཚོ་གི་ཅིག་བདེ་པོ་ཡིན་སྐྱིད་པོ་ཡིན་བཟང་པོ་ཡིན་བསམ་འདུག་རྒྱུ་ཅན་གྱི་རེད་མ་གཏོགས་ངོ་མ་བདེ་པོ་དང་སྐྱིད་པོ་དེ་ཚོ་ཅི་གང་རེད་མི་འདུག་ཨ། ད་ཅི་དཔེ་ཆ་ནང་ལ་བཤད་བསྡད་ཀྱི་ཡོད་བསམ་པ་འདྲ་བོ་དེ་ཕར་གཡུག་སོ་སོ་རང་གི་ལུས་ངག་ཡིད་གསུམ་གྱི་སྟེང་དུ་ཁ་ནང་དུ་འཁོར་ནས་ངོ་མ་ཉམས་མྱོང་གི་སྒོ་ནས་བསམ་བློ་ཅིག་གཏོང་ཞོར་དུ་ཡང་དེ་ནི་ངོ་མ་མིའི་གནས་རིས་དེ་འདྲ་ལའང་བདེ་ཞིང་སྐྱིད་པ། ངོ་མ་དུས་ཚོད་ཐམས་ཅད་དེའི་དབང་དུ་གཏོང་ཐུབ་མཁན་གྱི་ཁོ་རང་སྙིང་པོ་ཡོད་མཁན་འདྲ་བོ་གང་ཡང་ཡིན་གྱི་ཡོད་མ་རེད། དེ་ཡིན་དུས་ད་དེ་ཚོ་གི་ཆ་དེ་འདི་ནས་མར་བསྟན་དགོས་རེད། བདེ་ཞིང་སྐྱིད་པ་ཡིན་སྙམ་ན་མཐོ་རིས་ན་ཡང་བདེ་བ་མེད་དེ། དང་པོ་མིའི་དབང་དུ་བཏང་ན་ད་མི་ལ་ཡང་ད་སྡུག་བསྔལ་འབའ་ཞིག་པ་ཅན་གྱི་ཡིན་འདུག་ཡ་རེད་གསུངས་རེད། མི་རྣམས་ལ་རྩ་བའི་སྡུག་བསྔལ་ཆེན་པོ་གསུམ་ཡོད་འདུག་ཡ་རེད། ད་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡག་གི་རྩ་བའི་སྡུག་བསྔལ་ཆེན་པོ་གསུམ་ཡོད་དེ་གི། དེ་ནང་བཞིན་པ་གི་མི་ཁོ་རང་གི་ད་སྡུག་བསྔལ་ཆེན་པོ་གསུམ་དུ་ཆུང་བྱིས་པ་ནས་བཟུང་སྟེ་ད་ཆེན་པོ་རྒས་ཤིང་འཁོགས་པ་གི་བར་དུ་ད་རྩ་བའི་སྡུག་བསྔལ་ཆེན་པོ་གསུམ་དེ་གི་མནར་ཁ་རེད་དེ་གི། ཡང་མི་གཅིག་གིས་གཅིག་ཚེ་ཚད་འདྲ་པོ་མི་ཚེ་འདྲ་པོ་གཅིག་ལ་བསམ་ན་འདོད་ན་དང་པོ་ཨ་མའི་ཁོག་པ་ནས་མར་སྐྱེ་དུས་སྐྱེ་བའི་སྡུག་བསྔལ་ཡོད་དེ་རེད། བར་དུ་ལོ་ན་དེ་ཆེ་རུ་ཆེ་རུ་འགྲོ་འོང་དུས་དེ་ནི་རྒས་པའི་སྡུག་བསྔལ་ཡོད་དེ་གི་རེད། དེ་བཞིན་དུ་རླུང་མཁྲིས་བད་ཀན་ལ་སོགས་པ་ནད་ཀྱིས་མནར་འོང་དུས་ན་བའི་སྡུག་བསྔལ་ཡོད་དེ་གི་རེད། དེ་ནི་ཐ་མ་ཤི་དགོས་དུས་ཤི་བའི་སྡུག་བསྔལ་ཡོད་དེ་རེད། ད་ང་ཚོ་སྐྱེ་བའི་སྡུག་བསྔལ་ཟེར་ཡ་དེ་ད་ཨ་མའི་མངལ་ནས་མར་སྐྱེ་བ་དེ་ཁེ་རུ་ལ་ངོས་བཟུང་བའི་དབང་དུ་བཏང་ན། ད་ངོ་མ་མི་ཚེ་གཅིག་ལ་ད་སྐྱེ་བའི་སྡུག་བསྔལ་ཟེར་ཡ་དེ་ད་ལན་མ་གཅིག་ཟེར་ཡ་འདྲ་པོ་ཆགས་བསྡད་ཀྱི་རེད། ད་རྒ་བའི་སྡུག་བསྔལ་ཟེར་རྒྱུ་དེ་དང་ད་ངོ་མ་ཁྱེད་ཀྱི་སྐད་ཅིག་རེ་རེ་ནས་བཟུང་སྟེ་དེ་རྒ་འགྲོ་གི་ཡོད་རེད། དེ་ཡང་གཙོ་བོ་ད་ཚེ་ཚད་འདྲ་པོ་ཚེ་སྨད་ཀྱི་གནས་སྐབས་དེ་ལ་ཨ་ནི་རྒ་བའི་སྡུག་བསྔལ་དེ་ཤུགས་ཆེ་བསྡད་ཀྱི་ཡོད་རེད། ད་ན་བའི་སྡུག་བསྔལ་ལ་བསམ་ན་དང་ཡང་མཚམས་མཚམས་ནད་ཀྱིས་མནར་ནས་ན་བའི་སྡུག་བསྔལ་ཡང་ཡོད་ཀྱི་ཡོད་རེད། མཚམས་མཚམས་ཀྱི་ནད་མེད་བྱས་ནས་ད་ན་བའི་སྡུག་བསྔལ་དྲག་པོ་མེད་བསྡད་མཁན་དཀའ་བོ་ཡོད་དེ་རེད། ད་དེ་ལ་ཡང་ངེས་པ་ཞེ་དྲག་མི་འདུག་ཨ། ཡང་ཐ་མ་འཆི་ཟེར་རྒྱུ་དེ་ཡང་མི་ཚེ་གཅིག་གི་ནང་ལོགས་ལ་ད་འཆི་བའི་སྡུག་བསྔལ་ཡང་ལན་མ་གཅིག་མྱོང་འདུག་དགོས་ཀྱི་རེད། དེ་འདྲའི་གཅིག་གིས་ང་ཚོའི་མི་ཚེ་གཅིག་གི་རིང་ལ་བསམ་ན་གཏོང་ན་ཡང་དང་པོ་སྐྱེ། དེ་ནས་རྒ། དེ་ནས་ན། དེ་ནས་འཆི་སྟེ། ད་སྡུག་བསྔལ་གྱི་ཆུ་བོ་ཆེན་པོ་ཟེར། སྡུག་བསྔལ་གྱི་ཆུ་བོ་ཆེན་པོ་ཟེར་བ་འདི་དཔེ་རྒྱག་རྒྱུ་རེད། ད་ཆུ་བོ་ཆེན་པོ་ཟེར་རྒྱུ་དེ། ད་ག་རེ་ཡིན་ན་ཡང་ཁོ་ལམ་མཚམས་ཁྱེར་འགྲོ་མཁན། རང་དབང་རྩ་ནས་མེད་མཁན། ད་དེ་འདྲ་བོ་ཅན་གྱི་ཡིན་འདུག་ཡོད་རེད་བ། དེ་དང་མཐུན་པར་བྱས་ནས་དེ་ནི་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་འདྲ་ཡང་ཁ་རོག་སྡུག་བསྔལ་ཙམ་མ་ཡིན་པ་གི་སྡུག་བསྔལ་དྲག་པོ་ཅན་གྱི་ཡིན་པའི་ཆ་ནས་ཨ་ནི་ཆུ་བོ་ཆེན་པོ་བཞི་ཟེར་འགྲོ་གི་ཡོད་རེད། ད་དེ་ཙམ་མ་ཚད་པ་གི་དེ་ནི་རྒྱུན་དུ་ང་ཚོ་སྡུག་བསྔལ་ག་རེ་ཡོད་རེད་ཟེར་ན། དགྲ་སྡང་བ་དང་འཕྲད་ཀྱིས་དོགས་པའི་སྡུག་བསྔལ་ཡོད་རེད། དགྲ་བོ་དང་འཕྲད། དགྲ་བོ་གི་གནོད་པ་སྐྱེལ་འོང་ན་ཅི་བྱེད་བསམ་པའི་གི་དེའི་སྡུག་བསྔལ་ཡོད་དེ་རེད། གཉེན་བྱམས་པ་དང་བྲལ་གྱིས་དོགས་པའི་སྡུག་བསྔལ་ཟེར། ད་སོ་སོའི་ཕ་མ་སྤུན་ཀྱག་ཟེར་ཡ་འདྲ་བོ། གྲོགས་དགའ་མཛའ་ཟེར་ཡ་འདྲ་བོ། ད་དེ་འདྲའི་གི་གཉེན་བཤེས་ཐམས་ཅད་ད་ཚུར་གཅིག་འཕྲད་འོང་དུས་དེ་ནི་ཕན་ཚུན་བརྩེ་བའི་སེམས་ཤུགས་ཆེན་པོ་ཅིག་སྐྱེ་འོང་གི་རེད། བརྩེ་བའི་སེམས་ཤུགས་ག་ཚད་ཆེ་ཞིང་ཆེ་ནས་དེ་ནི་ཁ་ཁ་ཅིག་འབྲལ་འོང་དུས་ཡང་དེ་ཚད་ཀྱི་སྡུག་བསྔལ་ཡང་དེ་ནི་ཆེ་སྡོད་ཀྱི་རེད། དེ་ཡིན་དུས་གཉེན་བྱམས་པ་དང་བྲལ་གྱིས་དོགས་པའི་དེ་ནི་སྡུག་བསྔལ་ཡོད་རེད། དེ་ནི་སོ་སོའི་བྱ་བ་འདྲ་པོ་ཅིག་སྒྲུབ། བྱ་བ་སྒྲུབ་པ་ལྟར་དུ་ད་སོ་སོའི་འདོད་ཐོག་ལས་འདོད་པ་ལྟར་དུ་བྱ་བ་སྒྲུབ་མི་ཐུབ་པའི་དེ་ནི་འདོད་ཐོག་ཏུ་ག་ཟེར་དགོས། ད་མི་འཁེལ་བའི་སྡུག་བསྔལ་ཡོད་རེད། ད་མི་འདོད་པ་ཐོག་ཏུ་བབས་སྡོད་ཀྱི་འདུག་སོ་སོ་ལ་འདོད་པ་རྩ་ནས་མེད་མཁན། ད་མི་འདོད་པའི་རིགས་མང་པོ་ཅན་གྱི་ཐོག་ལ་བབས་ནས་དེ་ནི་སྡུག་བསྔལ་དགོས་རེད། ཡང་འདོད་དོན་གྱི་སྒྲུབ། འདོད་དོན་སྒྲུབ་པ་ལྟར་དུ་ད་འདོད་པའི་དོན་འགྲུབ་མི་ཐུབ་པ་དེ་ལ་འདོད་པ་ཐོག་ཏུ་མི་འཁེལ་བའི་སྡུག་བསྔལ་ཟེར་རྒྱུ་རེད། ད་དེ་འདྲའི་གི་སྡུག་བསྔལ་ཡོད་རེད་གསུངས་རྒྱུ་རེད། ད་དེ་ཙམ་དང་ཚད་ཀྱི་ཡོད་མ་རེད། ད་དེའི་སྡུག་བསྔལ་འདི་ཚོ་གཅིག་ཧ་ལམ་སྡུག་བསྔལ་ཆེ་བ་ཆེ་བ་འདྲ་པོ་ཚུར་བརྩི་བསྡད་རྒྱུ་རེད། ད་དང་བསམ་སྡུག་བསྔལ་ལ་ནང་གསེས་སུ་དབྱེ་དགོས་ན་ད་བསམ་གྱིས་མི་ཁྱབ་པ་ཅན་གྱི་ཡོད་དེ་རེད། ངོ་མ་ང་རང་ཚོ་གི་གཅིག་མིའི་གནས་རིས་འདི་བདེ་ཞིང་སྐྱིད་པ་ཅན་གྱི་ཡིན་བསམ་དུ་རེད་དེ། བསམ་མནོ་ཕྲ་ཞིང་ཞིབ་པ་ནས་གཏོང་ཞོར་དུ། ད་མིའི་གནས་རིས་འདི་ལ་ཡང་བདེ་བའི་གོ་སྐབས་ད་ངོ་མ་སྐར་མ་གཅིག་འདྲ་བོ་འདྲ་དང་། དེ་བཞིན་དུ་སྐད་ཅིག་མ་གཅིག་འདྲ་བོ་ཅན་གྱི་ཡོད་རེད་པས་ཟེར་ན་ད་མེད་གསུངས་རྒྱུ་རེད། གུ་རུ་རིན་པོ་ཆེ་གིས་འཁོར་བ་ཁབ་ཀྱི་རྩེ་ཙམ་བདེ་བ་ནམ་ཡང་ཡོད་མ་ཡིན་གསུངས་རྒྱུ་འདུག་འཁོར་བའི་གནས་རིས་འདི་རང་ལ་ཁབ་ཀྱི་རྩེ་མོ་ཙམ། ད་ཆེ་ཆུང་། ད་ཆེ་ཆུང་དང་ཁབ་རྩེ་ཟེར་ད་ཆུང་ཤོས་ཀྱི་ཚད་འདྲ་པོ་ཅིག་རེད་བ། དེ་ཙམ་ཅིག་གི་བདེ་བ་ཡོད་རེད་པས་ཟེར་ན་དེའང་བདེ་བ་ཡོད་མ་རེད་གསུངས་རྒྱུ་འདུག་ད་དེ་བྱས་ཏེ་མིའི་གནས་རིས་ཡང་དེ་ག་རང་ཡིན་འདུག་ཡོད་རེད། དེ་ཡིན་ན་ཡང་ང་ཚོས་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་མ་ཤེས། སྡུག་བསྔལ་དེ་བདེ་པོ་ཡིན་བསམ། དམྱལ་བ་དང་ཡི་དྭགས་ནང་བཞིན་གྱི་སྡུག་བསྔལ་དྲག་པོ་ཅིག་མནར་གྱི་ཡོད་མ་རེད། དེ་མི་མནར་དུས་ད་མིའི་གནས་རིས་འདི་འོ་དེ་ནི་སྡུག་བསྔལ་ཡིན་པ་ལ་སྡུག་བསྔལ་ཡིན་པ་ཧ་མ་གོ་ནས་ད་འོང་བདེ་ཞིང་སྐྱིད་པ་ཡིན་བསམ་ནས་ད་ཞེན་ཆགས་སྐྱེ་འདུག་གི་རེད། དེ་ད་ལྟ་རྨོངས་པའི་སྟབས་ཀྱི་སྒོ་ནས་དེ་འདྲ་བའི་ཞེན་ཆགས་དེ་སྐྱེ་འདུག་གི་རེད། དེ་བྱེད་དུས་ད་འདི་ཚོ་ཡང་སྡུག་བསྔལ་འདི་ཆེ་བ་ཐམས་ཅད་ཕར་དབྱེ་བའི་དབང་དུ་གཏོང་རེད། ད་ཕྲ་ཞིང་ཞིབ་པ་ལ་དབྱེ་དགོས་ན་ད་བསམ་གྱིས་མི་ཁྱབ་པ་ཅན་གྱི་ཡོད་འདུག་གི་རེད། ད་རྩ་བའི་སྡུག་བསྔལ་གསུམ་གྱི་ནང་ནས་ད་རྩ་བའི་སྡུག་བསྔལ་ཆེན་པོ་གསུམ་གྱི་ནང་ནས་དང་པོ་འགྱུར་བའི་སྡུག་བསྔལ་ཟེར་འདུག་གསུམ་གྱི་དང་པོ་འགྱུར་བའི་སྡུག་བསྔལ་ནི་ཟེར་ཡ་རེད། ད་ལྟ་སྐད་ཅིག་མ་བདེ་བ་ཡོད་འཕྲོ་ལ་སྡུག་བསྔལ་དུ་འགྱུར་བ་དེ་འགྱུར་ཟེར་བ་འདི། ད་བདེ་བ་དེ་དེ་ནི་སྡུག་བསྔལ་ལ་ལོག་འགྲོ་གི་ཡོད་རེད། ད་ལྟ་སྐད་ཅིག་མ་གཅིག་ལ་གཅིག་སེམས་ལ་བདེ་སིང་སིང་འདྲ་བོ་སྐྱིད་སིང་སིང་འདྲ་བོ་ཅིག་སླེབས་བསྡད་ཡོད་ན་ཡང་ལམ་སང་གཅིག་གློ་བུར་དུ་རྐྱེན་ཆག་འདྲ་བོ་འདྲ་ཅན་གྱི་བྱུང་ནས་ལམ་སང་སེམས་ལ་མི་བདེ་སིང་ངེ་ཅིག་སླེབས་འགྲོ་གི་འདུག་ཨ་ཟེར་རྒྱུ་རེད། སྐད་ཅིག་མ་ལ་བདེ་བར་ཡོད་འཕྲོ་ལ་ལམ་སང་སྡུག་བསྔལ། དཔེར་ན་གཅིག་སེམས་ལ་བསམ་ན་གཏོང་ནའང་དེ་འདྲའི་རེ་བ་ཅིག་ད་ལྟ་གཅིག་བདེ་ཞིང་སྐྱིད་པ་འདྲ་བོ་སེམས་སྐྱིད་ཐག་ཆོད་ཞིག་སྡོད་སྡོད་དུས་ལམ་སང་གློ་བུར་དུ་གཅིག་གཏམ་ངན་འདྲ་བོ་གོ་འོང་རྒྱུ་འདྲ་བོ་འདྲ་དང་གཅིག་མི་འདོད་པ་འདྲ་ཅིག་ཐོག་ཏུ་བབས་འོང་རྒྱུ་འདྲ་བོ་འདྲ་དང་དེ་འདྲའི་གི་སྟབས་ཀྱི་སྒོ་ནས་ལམ་སང་སེམས་ལ་ནག་སིང་སིང་འདྲ་ཅིག་ཡང་སེམས་ལ་མི་བདེ་བའི་རྣམ་པ་ཤར་འོང་རྒྱུ་དེ་འདྲའི་འདུག་བ་ཟེར་རྒྱུ་རེད། ད་དེ་ཡང་དེ་ནི་འགྱུར་བའི་སྡུག་བསྔལ་ཟེར་འགྲོ་གི་རེད། ལུས་ལ་བསམ་ན་གཏོང་ན་ཡང་ལུས་ལ་ཕན་པའི་ཟས་ཟོས་ནས་ངོམས་ཤིང་འགྲངས། ད་ཁ་ལག་ཞིམ་པོ་ཅིག་ཟ། ཁ་ལག་ཞིམ་པོ་ཅིག་ཟ་ནས་ད་ཁོ་རང་ངོམས་ཤིང་འགྲངས་ནས་ཅིག་སྐྱིད་པོ་འདྲ་ཅིག་ཡོད་བསྡད་པའི་སྐབས་འདི་ན་ལས་ཡང་ལམ་སང་ཟས་དེ་འདྲའི་དུག་ཏུ་གྱུར་ནས། ད་ལྟ་སྲིན་ཕོ་བར་ལོངས་ནས་ཟེར་འདུག་སྲིན་འབུ་ཟེར་ཡིན་ས་རེད། སྲིན་འབུ་ཕོ་བའི་ནང་དུ་ཡར་ལོངས་ནས། གླང་ཐབས་ཀྱི་ནད་དྲག་པོ་ཟེར་གྱི་རེད། ད་གླང་ཐབས་ཀྱི་ནད་དྲག་པོ་ཟེར་རྒྱུ་འདི་གཙོ་བོ་ཕོ་བ་གི་ནང་ལོགས་ལ་གཟེར་ཟུག་ཆེན་པོ་འདྲ་དང་། རྒྱུ་མ་གི་ནང་ལོགས་ལ་གློ་བུར་དུ་གཟེར་ཟུག་ཆེན་པོ་གི་རིགས་དེ་ཚོ་ལ་གླང་ཐབས་ཀྱི་ནད་ཟེར་གྱི་ཡོད་རེད། ད་དེ་ཚོ་ཟ་བའི་རྐྱེན་ལ་བརྟེན་ནས་བྱུང་འགྲོ་གི་ཡོད་ར། ཟས་ཀྱི་རྐྱེན་ལ་བརྟེན་ནས་ལམ་སང་གློ་བུར་དུ་ཕོ་བ་འདྲ་དང་རྒྱུ་མ་འདྲ་པོ་ནང་ལོགས་ལ་དེ་ནི་ནད་དྲག་པོ་ཅིག་ན་འོང་རྒྱུ་འདི་ཚོ་ཐམས་ཅད་ཡང་དེ་ནི་ད་ལྟ་འགྱུར་བའི་སྡུག་བསྔལ་རེད་འདུག་གི་རེད། ཁ་ལག་ཟ་ནས་ཅིག་འགྲངས། ལྟོགས་ཀྱི་འགྲངས་ཀྱི་སྐྱིད་པོ་འདྲ་ཅིག་རེད་བསྡད་པའི་ཐབས་དེ་ན་ལས་ཡང་ཟས་དེ་འདྲའི་དུག་ཏུ་གྱུར་ནས་ལམ་སང་གཟེར་ཟུག་འདྲ་དྲག་པོ་ཅིག་ཕོ་བ་ནང་ལ་སླེབས་འོང་རྒྱུ་དེ་ཡང་དེ་ནི་འགྱུར་བའི་སྡུག་བསྔལ་ཡིན་གསུངས་ཀྱང་སྡུག་བསྔལ་བ་དང་། ད་ལྟ་སྐྱིད་པར་ཡོད་འཕྲོ་ལ། ད་ལྟ་སྐྱིད་པོ་བྱས་ནས་ཅིག་དགའ་པོ་སྐྱིད་པོ་ཞིག་སྡོད་བསྡད་པའི་སྐབས་དེ་ན་ལ་གློ་བུར་དུ་ནོར་ཕྱུགས་དེ་ཚོ་དགྲ་གིས་དེད་པ་འདྲ་དང་། ཁང་པ་དེ་མེ་གིས་ཚིག་འགྲོ་རྒྱུ་འདྲ་དང་། ནད་དང་གདོན་དྲག་པོ་གློ་བུར་དུ་བྱུང་འོང་རྒྱུ་འདྲ་དང་། ཕྱི་རོལ་ན་གཏམ་ངན་པ་གློ་བུར་དུ་ཐོས་འོང་རྒྱུ་འདྲ་པོ་དེ་འདྲའི་སོགས་ཀྱི་ལམ་སང་འཕྲལ་དུ་ཟེར་གློ་བུར་དུ་ཡང་སྡུག་བསྔལ་གྱི་འགྱུར་འགྲོ་གི་འདུག་ཨ་ཟེར། ད་དེ་ཚོ་ཐམས་ཅད་ཡང་དེ་ནས་ད་ལྟ་འགྱུར་བའི་སྡུག་བསྔལ་ཟེར་འགྲོ་གི་རེད། ད་ང་ཚོ་མི་ཡི་གནས་རིགས་དེ་ལ་དེ་འདྲའི་དཔེ་ཤུགས་ཆེན་པོ་རེད་འདུག་གི་རེད། འོ་ད་དེ་ཚོ་གི་རིགས་དེ་ཚོ་ལ་ནི་དེ་ནི་འགྱུར་བའི་སྡུག་བསྔལ་ཟེར་གི་རེད། ཀྱི་ད་ལྟ་ཀྱི་བདེ་པོ་སྐྱིད་པོ་འདྲ་ཅིག་ཡོད་ནོ་ཆ་འདོད་རྒྱུ་དེ། དེ་ནི་ལམ་སང་སྡུག་བསྔལ་གྱི་ངོ་བོ་ལ་ཕར་འགྱུར་འགྲོ་རྒྱུ་དེ་ལ་དེ་ནི་འགྱུར་བའི་སྡུག་བསྔལ་ཟེར་འགྲོ་གི་འདུག་སྡུག་བསྔལ་གྱུར་པ་རྣམས་ཏེ་གསུངས་རེད། སྤྱིར་འཁོར་བའི་གནས་འདིར་གནས་རིས་འདི། འདི་ཕྱི་གཉིས་གསུམ་ལྟར་སྣང་བ་གང་ལ་ཡང་རྟག་པ་དང་བརྟན་པ་སྤུ་ཙམ་ཡང་མེད་ཅིང་མཐར་སྡུག་བསྔལ་བ་ཁོ་ན་ལས་མ་འདས་པ་ཡིན་པས་སྐྱོ་བ་སྐྱེད་དོ་གསུངས་ཡ་རེད། ད་འཁོར་བའི་གནས་རིས་འདི། འདི་གི་ད་འདི་ཕྱི་གཉིས་གསུམ་ལྟར་དུ་སྣང་བ་གང་ཡིན་ན་ཡང་ཟེར། ད་ང་ཚོ་ཀྱི་བདེ་བ་འདྲ་དང་སྐྱིད་པ་འདྲ་དང་སྙན་གྲགས་འདྲ་པོ། ད་དེ་ཚོ་ཐམས་ཅད་ཅིག་ལུས་ལ་བདེ་བ་སེམས་ལ་སྐྱིད་པ། དེ་ད་ལྟ་སྙན་པར་གྲགས་པ་ལྟར་སྣང་འདུག་རྒྱུ་འདི་ཚོ་ཡང་ཟེར་རྒྱུ་རེད། ཁོ་ངོ་མ་གི་ཅིག་བདེ་བ་དང་སྐྱིད་པ། དེ་ནས་འགྱུར་བ་མེད་མཁན་འདྲ་པོ་ཅན་གྱི་རེད་པས་ཟེར་ན་དེ་མ་རེད་གསུངས་འདུག་ད་ལྟ་ང་ཚོ་མི་ཡི་གནས་རིས་ལས་ཅིག་འདི་ཕྱི་གཉིས་གསུམ་ཙམ་འདུག་པའི་སྐབས་དེ་འདྲ་ཡང་རྟག་པ་བརྟན་པ་ཅི་གང་མི་འདུག་བ་ཟེར་རྒྱུ་རེད། རྟག་པ་བརྟན་པ་གང་ཡང་ཡོད་མ་རེད། རྟག་པ་བརྟན་པ་གང་ཡང་མེད་འོང་དུས། ད་འདི་ཕྱི་གཉིས་གསུམ་དེ། དེ་ནི་ཁོ་འགྱུར་འགྲོ་གི་ཡོད་རེད། འགྱུར་འགྲོ་རྒྱུ་དེ་ག་འདྲ་ཞིག་འགྱུར་འགྲོ་གི་རེད་ཟེར་ན་སྡུག་བསྔལ་གྱི་ངོ་བོ་ལ་མར་འགྱུར་འགྲོ་གི་རེད་ཟེར་ཡ་རེད། སྡུག་བསྔལ་གྱི་ངོ་བོ་མར་འགྱུར་འགྲོ་རྒྱུ་རེད་མ་གཏོགས་པ་གི། ད་ལྟ་འདི་ཕྱི་གཉིས་གསུམ་གྱི་ཆ་དེ་འགྱུར་འགྲོ་དུས་ཡར་ཡར་འགྱུར་ཟེར་ཡ་དེ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། འདི་ཕྱི་གཉིས་གསུམ་ལྟར་དུ་སྣང་འདུག་རྒྱུ་དེའང་འགྱུར་འགྲོ་དུས་ཁོ་སྡུག་བསྔལ་གྱི་ངོ་བོ་ལ་མར་འགྱུར་འགྲོ་གི་རེད་གསུངས་ཡ་རེད། སྡུག་བསྔལ་ཁོ་ན་ལས་མ་འདས་པ་ཡིན་པས། ད་ད་ལྟ་ང་ཚོས་དངོས་སུ་ཅིག་འདི་ཕྱི་གཉིས་གསུམ་པོ་ཅན་གྱི་ཉམས་སུ་མྱོང་འདུག་རྒྱུ་ཡིན་ན་ཡང་ད་འདི་ལ་ཡང་ཅིག་རྟག་པ་བརྟན་པ་སྙིང་པོ་འདྲ་བོ་ཅི་གང་མི་འདུག་བསམ་ནས། ད་སྡུག་བསྔལ་ཉམས་སུ་མྱོང་བའི་སྐབས་སུ་སེམས་ལ་སྐྱོ་བ་སྐྱེས་པ་ཙམ་མ་ཟད། ད་མི་ཡི་གནས་རིས་འདི་ན་ལ་འདི་ཕྱི་གཉིས་གསུམ་པོ་དེ་ཉམས་སུ་མྱོང་བཞིན་པའི་སྐབས་དེ་ན་ལ་ཡང་སེམས་དེ་སྐྱོ་སིང་སིང་འདྲ་བོ་ཅན་གྱི་རེད་མ་གཏོགས་དེ་ལ་ཡང་དགའ་ཞིང་ཞེན་ཅིང་ཆགས་འོང་རྒྱུ་འདྲ་བོ་གང་ཡང་མེད་པར་ཅན་གྱི་དེ་ནི་རང་གི་རྒྱུད་ལ་སྐྱེས་ཐུབ་ལྟ་དགོས་ཀྱི་ཡོད་གསུངས་ཡ་རེད། གཉིས་པ་ད་སྡུག་བསྔལ་གྱི་སྡུག་བསྔལ་རེད། སྡུག་བསྔལ་སྔ་མ་མ་སངས་བཞིན་དུ་ཕྱི་མས་ནོན་པ། ད་སྡུག་བསྔལ་སྡུག་བསྔལ་ཟེར་འོང་དུས་ལུས་དང་སེམས་གཉིས་ཀ་གཅིག་པ་རེད། ལུས་ཀྱི་སྟེང་ལ་ཡང་སྔ་མ་སྡུག་བསྔལ་གྱི་དེ་ནི་མྱོང་འདུག་རྒྱུ་ན་ཚ་འདྲ་བོ་དེ་འདྲས་ཀྱི་སྡུག་བསྔལ་གྱི་མྱོང་བཞིན་པའི་སྐབས་དེ་ན་དེའི་སྡུག་བསྔལ་དེ་ཡར་རྩ་ནས་མ་སོང་གོང་ལ་ཡང་བསྐྱར་སྡུག་བསྔལ་གསར་པ་ཅིག་སླེབས་འོང་ན་དེ་ལ་ཡང་སྡུག་བསྔལ་གྱི་སྡུག་བསྔལ་ཟེར་འགྲོ་གི་རེད། སེམས་ཡང་དཔེར་ན་སོ་སོའི་སེམས་དེ་འདྲས་ལ་ད་རྒྱུ་རྫས་ལོངས་སྤྱོད་འདྲ་བོ་དགྲ་གིས་ཁྱེར་ནས་ཀྱི་སེམས་ཀྱི་སྟེང་དུ་མ་བདེ་སིང་སིང་བྱེད། སེམས་སྡུག་བསྔལ་ཡིན་པའི་སྐབས་འདི་ན་ལ་ཡང་གློ་བུར་དུ་ཕ་མ་འདྲ་བོ་ཅིག་ཤི་ནས་ཡང་སེམས་ལ་སྡུག་བསྔལ་གསར་པ་ཅིག་སླེབས་འོང་རྒྱུ་དེ་ལ་ཡང་ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་འགྲོ། སྡུག་བསྔལ་ཉིས་བརྩེགས་སླེབས་འོང་རྒྱུ་དེ་ལ་ད་སྡུག་བསྔལ་གྱི་སྡུག་བསྔལ་ཟེར་གྱི་རེད། དེ་ཡང་ད་འདི་ནས་མར་དཔེ་རྒྱག་འདུག་སྡུག་བསྔལ་སྔ་མ་མ་སོང་བཞིན་དུ་ཕྱི་མས་ནོན་པ། མཛེ་གི་ན་ཚ་གི་ཐོག་ཏུ་ཡང་ཕོལ་གྱི་ན་ཚ་ཟེར་ཡ་གི་ཕོལ་བྱུང་བ་ཟེར་ན་ཚ་གཅིག་རེད་འདུག་རེད། འོ་ད་དེ་འདྲའི་གི་ན་ཚ་གསར་པ་ཅིག་སླེབས་འོང་རྒྱུ་འདྲ་དང་། ཡང་ཕོལ་ཐོག་ཏུ་རྨ་ཐོན་ཡ་གི་རྨ་གཏུག་པ་གི་ད་རྨ་གི་ན་ཚ་དེ་འདྲ་གསར་པ་སླེབས་འོང་ཡ་འདྲ་དང་། ཕ་ཤི་བའི་སྟེང་དུ་མ་ཤི་རྒྱག་རྒྱུ་འདྲ་དང་། དགྲས་དེད་པའི་སྟེང་དུ་མི་གཅེས་པ་ཤི་བ་དེ་ད་རྒྱུ་རྫས་ལོངས་སྤྱོད་ཐམས་ཅད་དགྲ་གིས་དེད་དེ། དེའི་སྟེང་དུ་ཡང་སོ་སོ་གི་ནང་མི་ནང་ནས་ད་གཅེས་ཤོས་དེ་འདྲས་ཤི་འགྲོ་བ་ལྟ་བུ་དེ་གསུངས་བཞག་རེད། འཁོར་བའི་གནས་འདི་གང་དུ་སྤྱད་ཀྱང་སྡུག་བསྔལ་གྱི་སྟེང་དུ་སྡུག་བསྔལ་བརྩེགས་པ་ཁོ་ན་ཁོ་ནས་དུས་འདའ་བ་ལས་བདེ་བའི་གོ་སྐབས་སྐད་ཅིག་ཙམ་ཡང་མེད་པ་ཡིན་ནོ་གསུངས་བཞག་རེད། ད་འཁོར་བའི་གནས་འདི་ཟེར་རེད་ད། དམྱལ་བ་ཟེར་ཡ་འདྲ་དང་ཡི་དྭགས་ཟེར་ཡ་འདྲ་དང་དུད་འགྲོ་ཟེར་ཡ་འདྲ་པོ་དེ་ཚོ་ད་ཕར་ཞོག་བཤད་མ་དགོས་པ་རེད། ད་མིའི་གནས་རིས་འདྲ་བོ་འདྲ་དང་ལྷ་གི་གནས་རིས་འདྲ་དང་ལྷ་མ་ཡིན་གྱི་གནས་རིས་འདི་ཚོ་ལ་བསམ་མནོ་གཏོང་ན་ཡང་ད་ང་ཚོས་ཅིག་བདེ་པོ་ཡིན་སྐྱིད་པོ་ཡིན་བསམ་འདུག་རྒྱུ་དེ་འདྲ་ཡང་ད་དོན་སྡུག་བསྔལ་རེད་འདོད་གི་རེད། སྡུག་བསྔལ་རེད་འདོད་གི་ཡོད་ན་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ཅན་གྱི་ཧ་མ་གོ་ནས་ད་བདེ་པོ་ཡིན་སྐྱིད་པོ་ཡིན་བསམ་ནས་ད་བདེ་བ་ལ་བརླམས་འདུག་གི་རེད། བདེ་བ་ལ་བརླམས་འདུག་གི་རེད་མ་གཏོགས་པ་གི་ངོ་མ་བསམ་བློ་ཅིག་གཏོང་ཞོར་དུ། ད་འགྲོ་བ་རིགས་དྲུག་པོ་གང་དུ་སྐྱེ་བ་ལེན་ན་ཡང་སྡུག་བསྔལ་གྱི་སྟེང་དུ་སྡུག་བསྔལ་ཡར་བརྩེགས་འདུག་རྒྱུ་ཅན་གྱི་རེད་མ་གཏོགས་པ་གི་ད་བདེ་བ་གི་སྟེང་དུ་སྡུག་བསྔལ་བརྩེགས་ཟེར་ཡ་ཅན་གྱི་ཡོད་མ་རེད་ཟེར་བའི་སྐད་ཆ་རེད། བདེ་བ་གཅིག་གི་སྟེང་དུ་སྡུག་བསྔལ་བརྩེགས་ཟེར་བརྩེགས་ཀྱི་འདུག་བསམ་པ་དེ་ང་རང་ཚོ་གི་སྣང་ཚུལ་རེད། སྣང་ཚུལ་ལ་ད་ང་བདེ་བོ་སྐྱིད་པོ་བྱས་ནས་བདེ་བ་ཅིག་ཉམས་སུ་མྱོང་འོང་དུས་དེའི་སྟེང་དུ་ད་སྡུག་བསྔལ་སླེབས་འོང་དུས་ད་བདེ་བ་ལ་སྡུག་བསྔལ་བརྩེགས་སོང་བསམ་དུ་རེད་མ་གཏོགས་དོན་བདེ་བ་ཉམས་སུ་མྱོང་སྣང་ཆགས་འདུག་རྒྱུ་དེ་འདྲ་བ་སྡུག་བསྔལ་རེད། དེ་རེད། སྡུག་བསྔལ་དེ་འདྲ་ལ་སྡུག་བསྔལ་ཡིན་པ་ཧ་མ་གོ་ནས་བདེ་བ་བརླམས་འདུག་རྒྱུ་ཅན་གྱི་ཡིན་འདུག་གི་རེད། དེ་ཡིན་དུས་སྡུག་བསྔལ་གྱི་སྟེང་དུ་སྡུག་བསྔལ་བརྩེགས་པ་ཁོ་ན་གིས་དུས་འདའ་བ་རེད་མ་གཏོགས་ད་བདེ་བའི་གོ་སྐབས་ཟེར་རྒྱུ་དེ་སྐད་ཅིག་མ་ཙམ་ཞིག་ཡང་ཡོད་མ་རེད་གསུངས་རྒྱུ་རེད། དེ་ཕྱིར་ད་སྡུག་བསྔལ་ཟེར་རྒྱུ་དེ་འདྲས་ད་འབྲས་བུའི་དབང་དུ་བཏང་ན་ནི་དེ་ན་ཚ་ལ་སོགས་པ་ད་ཚོར་བ་ཡིད་མི་བདེ་བ་གི་ཆ་དེ་ཚོ་བཞག་འགྲོ་དགོས་རེད། རྒྱུ་ཡི་དབང་དུ་བསམ་མནོ་བཏང་ན་ནི་སྡིག་པ་མི་དགེ་བའི་གི་ལས་ད་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་གྱུར་པ་ཅན་གྱི་ལ་བཞག་དགོས་རེད། དེ་གཉིས་ཀ་དེ་འདྲས་ཡང་ད་ད་ལྟ། གཅིག་ནི་སྡུག་བསྔལ་ཟེར་ཡག་གི་ད་འབྲས་བུ་རེད་འདི་རེད། གཅིག་ནི་སྡུག་བསྔལ་ཟེར་ཡག་དེ་གི་རྒྱུ་རེད་འདི་གི་རེད། དཔེར་ན་ང་ཚོ་ལ་གཅིག་ལུས་ལ་ན་ཚ་དྲག་པོ་ཟེར་ཡག་འདྲ་དང་སེམས་ལ་ཡིད་མི་བདེ་བ་ཤུགས་ཆེན་པོ་ཟེར་ཡག་འདི་ཚོ་ད་ད་ལྟ་འབྲས་བུའི་དབང་དུ་གྱུར་པའི་དེ་ནི་སྡུག་བསྔལ་ཟེར་འགྲོ་གི་རེད། ད་འདོད་ཆགས་དང་ཞེ་སྡང་དང་གཏི་མུག་ལ་སོགས་པ་དུག་གསུམ་གྱི་ཆ་ཟེར་ཡག་འདྲ་པོ་འདྲ་དང་། དེ་བཞིན་དུ་སྡུག་བསྔལ་སྐྱེད་བྱེད་ཀྱི་ད་ད་ལྟ་རྒྱུ་སྡིག་པའི་ལས་ཟེར་རྒྱུ་དེ་ཚོ་ཐམས་ཅད་ད་སྡུག་བསྔལ་གྱི་རྒྱུ་རེད། དེ་རེད། གཅིག་སྡུག་བསྔལ་གྱི་རྒྱུ་རེད། གཅིག་སྡུག་བསྔལ་གྱི་འབྲས་བུ་ཡིན་དུས་དོན་གཉིས་ཀ་ད་སྡུག་བསྔལ་ལས་མ་འདས་པ་རེད་བ། རྒྱུ་ཡིན་ན་ཁོ་སྡུག་བསྔལ་ལས་མ་འདས་པ་རེད། དེ་རེད། འབྲས་བུ་ཡིན་ན་སྡུག་བསྔལ་ལས་མ་འདས་པ་རེད། དེ་ག་རེད། དེ་བྱེད་དུས། ད་འཁོར་བའི་གནས་རིས་ཟེར་ན་འདྲ་མིའི་གནས་རིས་འདི། དེ་ནི་བདེ་བ་ལྟར་དུ་ཅིག་སྣང་འདུག་རྒྱུ་འདི་ནི་སྡུག་བསྔལ་གྱི་རྒྱུ་རེད་འདོད་གི་རེད། སྡུག་བསྔལ་ལྟར་དུ་སྣང་འདུག་རྒྱུ་དེ་ནི་སྡུག་བསྔལ་གྱི་འབྲས་བུ་རེད་འདོད་གི་རེད། དེ་འདྲ་ཡིན་དུས་ད་བདེ་བའི་གོ་སྐབས་ཟེར་རྒྱུ་དེ་སྐད་ཅིག་མ་ཙམ་ཡོད་མ་རེད་གསུངས་ཡ་རེད། དེ་ནི་གསུམ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བཤད་དགོས་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་རྒྱུ་འདི། ད་རྒྱུ་ཡི་དབང་དུ་བྱས་པའི་སྡུག་བསྔལ་རེད། འདིར་གཙོ་བོ་རྒྱུ་ཡི་དབང་དུ་བྱས་པའི་སྡུག་བསྔལ་ཟེར་རྒྱག་དགོས་རེད། ད་ལྟ་རང་རེའི་བདེ་བར་བརླམས་པ་རྣམས་ཀྱང་ཟེར་འདུག་ད་ང་རང་ཚོ་གི་བདེ་བ་བརླམས། བརླམས་ཟེར་བདེ་བ་ཡིན་བསམ་འདུག་རྒྱུ་དེ་རེད། ད་དེ་ག་རེ་རྒྱག་དགོས་ཟེར་ན། སྐད་གྲགས་ཆེན་པོ་ཅིག་བྱུང་ན་དེ་ང་བདེ་བ་ཡིན་བསམ་འདུག་གི་རེད། རྒྱུ་རྫས་ལོངས་སྤྱོད་ཆེན་པོ་ཅིག་རེག་རོགས་བྱས་ན་དེ་ང་གི་བདེ་བ་ཡིན་བསམ་འདུག་གི་རེད། དེ་བཞིན་དུ་ཐབས་དང་གོ་ས་ཅིག་ཐོབ་རོགས་བྱས་ན་དེ་ང་གི་བདེ་བ་ཡིན་བསམ་འདུག་གི་རེད། དེ་ནི་ད་ལྟ་རང་རེ་བདེ་བར་བརླམས་པ་རྣམས་ཀྱང་ཟེར་རྒྱུ་རེད། ད་ཕར་ལྟ་འོང་དུས་ཁོ་བདེ་བ་ལྟར་དུ་འདྲ་བོ་ཅིག་སྣང་། སྣང་བ་ལྟར་དུ་དེ་ནི་ཞེན་ཅིང་ཆགས་འདུག་གི་རེད། བདེ་བ་ཡིན་བསམ་ཞེན་འདུག་གི་རེད། ད་དེ་འདྲའི་ངོ་མ་བསམ་མནོ་གཏོང་ཤོག་དོ་ཁོ་སྡུག་བསྔལ་གྱི་རྒྱུ་རེད་འདུག་གི་རེད། ད་ལྟ་ང་རང་ཚོ་གི་བདེ་བ་བརླམས་འདུག་རྒྱུ་འདི་ཡང་། དེ་ནས་དངོས་སུ་ཁོ་སྡུག་བསྔལ་ལྟར་དུ་བྱས་ནས་དུ་སྣང་གི་ཡོད་མ་རེད། དངོས་སུ་སྡུག་བསྔལ་ལྟར་དུ་སྣང་ན་དུ་ཁོ་ཞེན་ཅིང་ཆགས་གི་མ་རེད་བ། དངོས་སུ་ཁོ་བདེ་བ་ལྟར་དུ་བྱས་སྣང་འདུག་ན་ཡང་དོན་སྡུག་བསྔལ་གྱི་རྒྱུ་རེད་འདུག་གི་རེད། སྡུག་བསྔལ་གྱི་རྒྱུ་ཡི་རང་བཞིན་ལས་མ་འདས་པ་ཅན་གྱི་ཡིན་འདུག་གི་རེད། དེ་ཕྱིར་དངོས་སུ་སྡུག་བསྔལ་ལྟར་མི་མངོན་ཀྱང་དོན་དུ་སྡུག་བསྔལ་གྱི་རྒྱུ་ཁོ་ན་ལས་མ་འདས་ཏེ་གསུངས་འདུག་བ། ད་ང་ཚོ་འཇིག་རྟེན་མིའི་བདེ་བ་ཟེར་རྒྱུ་དེ་འདྲ་ཅིག་རེད་འདིར་ད། དཔེར་ན་ང་ཚོ་ལོངས་སྤྱོད་ཆེན་པོ་ཅིག་བྱུང་སོང་ན་དེ་ང་གི་བདེ་བ་ཡིན་བསམ་ནས་ལོངས་སྤྱོད་དོན་དུ་གཉེར་འདུག་གི་རེད་བ། སྐད་གྲགས་ཆེན་པོ་ཅིག་བྱུང་རོགས་བྱས་ན་དེ་ང་གི་བདེ་བ་ཡིན་བསམ་ནས་སྐད་གྲགས་དོན་དུ་གཉེར་འདུག་གི་རེད། ཐབས་དང་གོ་ས་མཐོན་པོ་ཅིག་བྱུང་རོགས་བྱས་ན་དེ་ང་གི་བདེ་བ་ཡིན་བསམ་ནས་དེ་ཐབས་དང་གོ་ས་དོན་དུ་གཉེར་བསྡད་དགོས་རེད། ད་དེ་ཚོ་ལ་བསམ་བློ་གཏོང་ན་ཕ་རྣམ་པ་ལའང་སྡུག་བསྔལ་ལྟར་དུ་ཁོ་སྣང་གི་ཡོད་མ་རེད། རྣམ་པ་ལ་ཁོ་བདེ་བ་ལྟར་དུ་བྱས་ནས་སྣང་འདུག་གི་རེད། སྣང་འདུག་གི་ཡོད་ན་ཡང་ཁོ་སྡུག་བསྔལ་གྱི་རྒྱུ་ལས་མ་འདས་པ་ཅན་གྱི་རེད་འདུག་གི་རེད། སྡུག་བསྔལ་གྱི་རྒྱུ་རེད་འདི་རེད། རྒྱུ་རྫས་ལོངས་སྤྱོད་ཡིན་ནའང་སྡུག་བསྔལ་གྱི་རྒྱུ་རེད། ཐབས་དང་གོ་ས་ཡིན་ནའང་སྡུག་བསྔལ་གྱི་རྒྱུ་རེད། སྙན་གྲགས་ཡིན་ན་ཡང་སྡུག་བསྔལ་གྱི་རྒྱུ་རེད་འདུག་གི་རེད། དེ་ཡིན་དུས། དངོས་སུ་སྡུག་བསྔལ་ལྟར་མི་སྣང་ཡང་དོན་དུ་སྡུག་བསྔལ་གྱི་རྒྱུ་ཁོ་ན་ལས་མ་འདས་ཏེ་གསུངས་རྒྱུ་རེད། ད་འདི་ནས་མར་རིམ་པ་བཞིན་དུ་བྱས་ནས་རྒྱས་པར་བཤད་དགོས་རེད། ཟས་ཟོས་པ་དང་གོས་གྱོན་པ། གནས་ཁང་དང་ལོངས་སྤྱོད་རྒྱན་དང་ལྟད་མོ་ལ་སོགས་པ་ཐམས་ཅད་ཀྱང་སྡིག་པའི་རྒྱུས་བསྒྲུབས་པ་གསུངས་རྒྱུ་རེད། ད་ང་ཚོས་ཟས་ཞིམ་པོ་ཅིག་ཟ་རྒྱུ་འདི་བདེ་བ་ཡིན་དྲན་འདུག་གི་རེད། ཟས་ཞིམ་པོ་ཟ་རྒྱུ་འདི་ཡང་སྡུག་བསྔལ་གྱི་རྒྱུ་རེད་འདུག་གི་རེད་གསུངས། སྡུག་བསྔལ་གྱི་རྒྱུ་རེད་འདུག་གི་རེད། གོས། ད་དྲོན་པོ་ཅིག་གོན་འདུག་རྒྱུ་འདི། ད་བདེ་བ་ཡིན་དྲན་འདུག་གི་རེད། གོས་དྲོན་པོ་གྱོན་རྒྱུ་དེ་ཡང་སྡུག་བསྔལ་གྱི་རྒྱུ་རེད་འདུག་གི་རེད། དེ་གནས་ཁང་དང་ལོངས་སྤྱོད་ལུས་ལ་རྒྱན་ཆ་དང་ལྟད་མོ་འདྲ་པོ་ད་གང་ཡོད་ཚད་ཐམས་ཅད་ཡང་། དེ་ནི་ད་ལྟ་སྡུག་བསྔལ་གྱི་རྒྱུ་ཡིན་མཁན་ཤ་སྟག་རེད་མ་གཏོགས་སྡུག་བསྔལ་གྱི་རྒྱུ་མ་ཡིན་མཁན་ཅན་གྱི་ད་རྩ་ནས་ཡོད་མ་རེད་གསུངས་རྒྱུ་རེད། ད་སྡུག་བསྔལ་གྱི་རྒྱུ་ཡིན་དོན་ཡང་ག་རེ་རེད། ངས་ཟས་ཟ་བསྡད་རྒྱུ་འདི་སྡུག་བསྔལ་གྱི་རྒྱུ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཟས་ཟ་ཟེར་དེ་ཁ་རོག་ཟ་ཆོག་ཆོག་ཅིག་མི་འདུག་བ་གསུངས་རེད། ད་དཔེར་ན་འབྲས་ཡིན་ན་འདྲ། གྲོ་ཡིན་ན་འདྲ། སྔོ་ཚལ་ཡིན་ན་འདྲ། ད་དེ་ཚོ་རེ་རེ་གཅིག་ཚུར་སྒྲུབ་པར་བྱེད་པ་ལ་སྡིག་པའི་ལས་ག་ཚད་ཀྱི་སྒོ་ནས་སྒྲུབ་དགོས་ཀྱི་འདུག་སྡིག་པའི་ལས་བསམ་གྱིས་མི་ཁྱབ་པའི་སྒོ་ནས་སྒྲུབ་དགོས་ཀྱི་རེད་མ་གཏོགས་འབྲས་ཟ་ཆོག་ཆོག་ཡོད་མ་རེད་བ། གྲོ་ཟ་ཆོག་ཆོག་ཡོད་མ་རེད་བ་གསུངས་རྒྱུ་རེད། དེ་བྱེད་དུས་ཟས་ཟ་རྒྱུ་གི་ཟས་འདི་ཡང་ཟ་ཆོག་ཆོག་ཅིག་གང་ཡོད་མ་རེད། སྡིག་པ་མི་དགེ་བའི་ལས། དཔེར་ན་དེ་སྲོག་ཆགས་ལ་བསམ་བློ་བཏང་ན་འབྲས་ཀྱི་འབྲུ་རེ་རེ་དང་སྲོག་ཆགས་རེ་རེ་གཉིས། ད་ཁོ་རང་ངོ་མ་གྲངས་ཀ་མཐུན་ཟེར་དགོས་ན་ནི་ད་འབྲས་ཀྱི་འབྲུ་རེ་རེ་ལས་ཀྱང་སྲོག་ཆགས་ཀྱི་གྲངས་ཀ་དེ་མང་བ་ཅིག་བྱུང་བསྡད་ཡོད་རེད་མ་གཏོགས་འབྲས་དང་ད་སྲོག་ཆགས་ཀྱི་གྲངས་ཀ་གཉིས་པོ་གཅིག་པ་ཡང་ཡོང་གི་ཡོད་མ་རེད། ད་འབྲས་ཀྱི་གྲངས་ཀ་ལས་ལྷག་ཙམ་གྱིས་ད་སྲོག་ཆགས་ཀྱི་རིགས་བསད་དགོས་ཐུག་བསྡད་ཀྱི་ཡོད་རེད། དེ་བྱས་ཏེ་ད་འབྲས་ཟ་རྒྱུ་དེ་འདྲ་ཡང་རྒྱུ་སྡིག་པ་གི་སྒོ་ནས་སྒྲུབ་རྒྱག་རྒྱུ་གི་ཟས་ཅིག་ཡིན་དུས། དེའི་ཟས་ཟ་རྒྱག་རྒྱུ་དེ་གི་ཡང་སྔ་ཕྱི་རེད་མ་གཏོགས་ཁོ་སྡུག་བསྔལ་གྱི་རྒྱུ་བྱེད་འགྲོ་གི་རེད། དེ་བྱས་དུས་སྡིག་པའི་རྒྱུས་སྒྲུབ་རྒྱག་རྒྱུ་རེད་གསུངས་རྒྱུ་རེད། ད་གོས་དྲོན་པོ་ཅིག་གྱོན་འདུག་རྒྱུ་འདི་ལ་སྡིག་པ་ག་འདྲ་ཡིན་གྱི་རེད་བསམ་ན་ཡང་གོས་དྲོན་པོ་གྱོན་རྒྱག་རྒྱུ་འདི་ཡང་ཁོ་གྱོན་ཆོག་ཆོག་ཅིག་ཡོད་མ་རེད་བ། ཁོ་ཡང་སྡིག་པའི་ལས་བསམ་གྱིས་མི་ཁྱབ་པ་ཅན་གྱི་བསགས་ནས་དེ་ནི་གོས་དེ་སྒྲུབ་དགོས་ཀྱི་ཡོད་རེད་མ་གཏོགས་པ་གི་སྡིག་པའི་ལས་ལ་ལྟོས་ནས་རྩ་ནས་སྒྲུབ་མི་དགོས་པ་ནམ་མཁའ་ནས་མར་གྱི་ཆར་པ་བབས་བབས་འདྲ་དང་ད་ས་འོག་ནས་ཡར་དེ་ག་རེ་ཟེར་གོ། དེ་ནི་མྱུ་གུ་སྐྱེ་སྐྱེ་འདྲ་བོ་དེ་འདྲ་བྱས་ནས་སྐྱེ་འོང་རྒྱུ་ཅིག་མ་རེད་བ། དེ་བྱས་འོང་དུས་གོས་ལ་བསམ་བློ་བཏང་ནའང་སྡིག་པ་ད་བསམ་གྱིས་མི་ཁྱབ་པ་ཅན་བསགས་ནས་དེ་ནི་གོས་དེ་སྒྲུབ་རྒྱག་རྒྱུ་ཅན་གྱི་ཡིན་དུས། ད་གོས་དྲོན་པོ་ཅིག་གོན་རྒྱག་རྒྱུ་འདི་ཡང་ཁོ་སྡིག་པའི་རྒྱུ་བྱེད་འགྲོ་གི་རེད། སྡུག་བསྔལ་གྱི་རྒྱུ་རེད་འགྲོ་གི་རེད། ད་དེ་ནང་བཞིན་པ་གི་བྱ་བྱེད་ཐམས་ཅད་སྡིག་པའི་གཡོ་སྐོལ་འབའ་ཞིག་ལས་མི་འདུག་པས་ཟེར། ང་ཚོའི་ལུས་ངག་གི་བྱ་བ་གང་བྱེད་བྱེད་ཐམས་ཅད་སྡིག་པའི་གཡོ་སྐོལ་ཟེར་འདུག་སྡིག་པའི་གཡོ་སྐོལ་ཟེར་ནི་ད་སྡིག་པའི་སྐུལ་མ་རེད་འདུག་ཟེར་ག་རེད། བྱ་བ་གང་བྱེད་བྱེད་ཐམས་ཅད་སྡིག་པའི་སྐུལ་མ་འབའ་ཞིག་རེད་གི་འདུག་མ་གཏོགས་སྡིག་པ་མེད་མཁན་གྱི་ང་ཚོས་བྱ་བ་གང་ཡང་བྱེད་ཐུབ་ཀྱི་མི་འདུག་བ་ཟེར་ག་རེད། གོམ་པ་གཅིག་སྤོ་ནས་ལམ་ཁ་ལ་འགྲོ་ན་ཡང་ཁོ་སྡིག་པའི་བྱ་བ་རེད་འདི་རེད། ལག་པ་གཅིག་གཡུག་སྡོད་ན་ཡང་ཁོ་སྡིག་པའི་བྱ་བ་རེད་འདོད་གི་རེད། སྐད་ཆ་གཅིག་བཤད་ན་ཡང་སྡིག་པའི་བྱ་བ་རེད་འདོད་གི་རེད། འགྲོ་འདུག་སྤྱོད་ལམ་གང་བྱས་ན་ཡང་ཁོ་སྡིག་པའི་བྱ་བ། ད་སྡིག་པ་བསྐོར་བའི་བྱ་བ་འབའ་ཞིག་རེད་མ་གཏོགས་སྡིག་པ་རྩ་ནས་མེད་མཁན་གྱི་ལུས་ངག་གི་བྱ་བ་ཅིག་རྩ་ནས་བྱེད་རྒྱུ་མི་འདུག་བ་གསུངས་རྒྱུ་རེད། དེ་ཡིན་དུས་ད་འགྲོ་འདུག་སྤྱོད་ལམ་གྱི་བྱ་བ་ཐམས་ཅད་ཡང་སྡུག་བསྔལ་གྱི་རྒྱུ་འབའ་ཞིག་པ་ཅན་གྱི་རེད་འདོད་གི་རེད། ཁོ་ག་རེ་ཟེར་ན་ཁོ་སྡིག་པའི་རང་བཞིན་རེད་འདོད་ར། མི་འདུག་པས་གསུངས་རེད། འདི་ཐམས་ཅད་ཀྱི་འབྲས་བུ་ནི་སྡུག་བསྔལ་ཁོ་ན་ཟེར། ད་སྔ་ཕྱི་མ་གཏོགས་ད་འབྲས་བུ་ཁོ་སྡུག་བསྔལ་རང་མྱོང་རྒྱུ་རེད་ཟེར་རྒྱུ་རེད། ཟས་ཟ་བསྡད་ན་ཡང་ཁོ་སྔ་ཕྱི་མ་གཏོགས་ཁོ་སྡིག་པའི་རྒྱུ་ཡིན་དུས་སྡིག་པའི་ལས་ཡིན་དུས་ཁོས་འབྲས་བུ་སྡུག་བསྔལ་མྱོང་ཚད་བཟོ་འགྲོ་གི་རེད། གོས་དྲོན་པོ་ཅིག་གོན་འདུག་ན་ཡང་ཁོ་སྡིག་པའི་རྒྱུ་རེད་འདོད་གི་རེད། རྒྱུ་སྡིག་པ་རེད་འདོད་དུས་ཁོ་གི་ཡང་འབྲས་བུ་སྡུག་བསྔལ་གྱི་སྐྱེ་ཚད་བཟོ་གི་ཡོད་གསུངས་རེད། འབྲས་བུ་སྡུག་བསྔལ་ཁོ་ན་ཡིན་ཟེར་རེད། དཔེར་ན་ཟེར་ད་ང་ཚོའི་བོད་ཀྱི་དབང་དུ་བཏང་དུས་ད་ཇ་དང་རྩམ་པ་ལྟ་བུ་གི་ཟས་ལ་དཔེ་བཞག་ན་ཟེར་རྒྱུ་རེད། ཇ་དང་རྩམ་པ་ལྟ་བུ་ལ་མཚོན་ན་ཟེར། ད་ ཇ་ཟེར་རྒྱུ་འདི་ད་སྡིག་པ་ག་རེ་ཡོད་རེད་ཅིག་སྔོ་ལོ་འདྲ་པོ་ཅིག་རེད་བ་བསམ་བསམ་འདྲ་པོ་དེ་འདྲའི་བསམ་ན་འཁོར་ན་ཡང་ད་ཇ་ཟེར་རྒྱུ་དེ་འདི་ཡང་ད་སྡིག་པ་བསམ་གྱིས་མི་ཁྱབ་པ་ཅན་གྱི་བསགས་ནས། ཨེ་ནི་ཇ་ཟེར་ཡ་དེ་ཡོང་དགོས་ཀྱི་ཡོད་རེད་མ་གཏོགས་པ་གི་སྡིག་པའི་ལས་ལ་རྩ་ནས་ལྟོས་མི་དགོས་པའི་སྒོ་ནས་ཇ་ཟེར་ཡ་དེ་ཡོང་གི་རེད་པས་ཟེར་ན་དེ་ཡོང་གི་མ་རེད་གསུངས་རྒྱུ་རེད། ཇ་ནི་རྒྱ་ཡུལ་དུ་བཏབ་པའི་ལྡུམ་བུ་ཡིན་ཏེ་གསུངས་རྒྱུ་རེད། དེ་ས་བོན་འདེབས་པ་དང་ད་ཡ། ཇ་གི་དང་པོ་ས་བོན་མར་འདེབས་པ་དང་ལོ་མ་བྲེག་པ་སོགས་ཀྱི་དུས་སྲོག་ཆགས་བསད་པ་ཡང་གྲངས་ཀྱིས་མི་ཆོད་ཟེར་འདུག་ད་ས་བོན་བཏབ་དུས་ག་ཚད་འབུ་སྲིན་བསད་རྒྱག་དགོས་རེད། ལོ་མ་འདི་ཚུར་བཏོག་པའི་སྐབས་སུ་འབུ་སྲིན་ག་ཚད་ཅིག་བསད་དགོས་རེད། ད་དེ་འདྲའི་ཅན་གྱི་ཡང་སྡིག་པའི་ལས་བསམ་གྱིས་མི་ཁྱབ་པ་ཅན་གྱི་ཡོང་འདུག་དགོས་རེད། ད་ཡང་གལ་སྲིད་ཇ་དེ་ཡང་སྐྱེས་ཚར་དུས་ད་བོད་ལ་ཇ་སྐྱེ་གི་ཡོད་མ་རེད། ད་རྒྱ་ནག་ནས་ཡང་བོད་ལ་ཡང་ཁུར་དགོས་དགོས་ཁུར་དགོས་དགོས་དུས་ད་དར་རྩེ་མདོ་མན་ཆད་ནས་ནི་དེ་ནི་གཙོ་བོ་མི་གིས་ཁུར་སྡོད་དགོས་རེད་གསུངས་ནས་མི་གིས་ཁུར་བདའ་བྱས། ད་མི་ཚོ་ལ་ཁུར་གླ་སྤྲད་ནས་མི་གིས་ཁུར་སྡོད་དགོས་རེད་གསུངས་ནས་ཁུར་བདའ་བྱས་ནས་འོང་སྐབས་མི་རེ་རེས་ཀྱང་ཁུར་ཕྲུག་12་རེ་ཁུར་ནས་འོང་གི་རེད་གསུངས་རྒྱུ་རེད། དེ་ཐམས་ཅད་ཀྱང་མགོ་ལ་བལྟས་ནས་ཁུར། ད་མགོ་ལ་གཙོ་བོ་ཁུར་སྡོད་ཀྱི་རེད་གསུངས་ནས་བལྟས་ནས་ཁུར་བས། དཔྲལ་བའི་པགས་པ་ཐམས་ཅད་ཟད་དེ་རུས་པ་སྐྱ་སེང་ངེ་སེང་ངེ་མཐོང་ཀྱང་ད་དུང་ཡང་དེ་ནས་ཁུར་སྡོད་དུས། ད་ཇ་ཟེར་ཡ་དེ་རྒྱ་ནག་ནས་ཡར་བོད་ལ་ཡར་ཁུར་བའི་སྐབས་སུ་ཡང་མི་ལ་ད་སྡུག་བསྔལ་དེ་ག་ཚོད་ཅིག་གཏད་སྡོད་དགོས་རེད། མི་ལ་སྡུག་བསྔལ་གཏད་རྒྱག་རྒྱུ་དེ་ཡང་ཁོ་སྡིག་པ་རེད་བ། དེ་འདྲའི་བྱས་ནས་ཁུར་དགོས་ཀྱི་རེད་གསུངས་རྒྱུ་རེད། ད་མདོ་ཐོག་ཡན་ཆད་གསུངས་རྒྱུ་རེད། ད་དར་རྩེ་མདོ་ཡན་ཆད་རེད་བ། ཡན་ཆད་དུ་ནི་དེ་ནི་མཛོ་དང་གཡག་དང་དྲེའུ་དེ་ཚོ་ལ་བཀལ་ནས་དེ་ནི་འོང་གི་ཡོད་རེད་གསུངས་རེད། ད་དེ་ཐམས་ཅད་ཀྱང་ཟེར། ད་མཛོ་དང་གཡག་དང་དྲེལ་རྟ་དྲེལ་དེ་ཚོ་ཡང་དེ་ནི་རྒྱབ་ཆད་རྒྱུ་འདྲ་དང་། གློ་བ་དེ་ནི་བུག་འོང་རྒྱུ་འདྲ་དང་། སྤུ་ཞི་འགྲོ་རྒྱུ་འདྲ་པོ་དེ་འདྲའི་གི་དེ་ནི་དུད་འགྲོ་གི་རིགས་དེ་ལ་ཡང་ད་ཇ་དེ་བཀལ་འོང་དུས་བཀོལ་སྤྱོད་ཀྱི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཅན་གྱི་གཏད་སྡོད་ཀྱི་ཡོད་དུས་ད་དེའོ་སྡིག་པ་རེད་བ། དུད་འགྲོ་ལ་དེ་ནི་བཀོལ་སྤྱོད་ཀྱི་སྡུག་བསྔལ་གཏད་རྒྱུ་དེ་ལ་སྡིག་པ་ཟེར་གྱི་ཡོད་རེད་བ། དེ་བྱེད་དུས་ད་དཔེར་ན་རྒྱ་ནག་གི་གནས་སྐབས་ན་ནི་མི་ལ་སྡུག་བསྔལ་སྟེར་བའི་སྡིག་པ་དེ་ཡོད་སྡོད་དགོས་རེད། དར་མདོ་ཡན་ཆད་ལ་ནི་དུད་འགྲོ་ལ་སྡུག་བསྔལ་སྟེར་བའི་སྡིག་པ་དེ་ཡོད་སྡོད་དགོས་རེད། ཇ་དེ་ཉོ་ཚོང་བྱེད་པའི་དུས་ན་ད་ཚོང་པ་ཚོ་གི་སྣ་དང་ཁྲེལ་ལ། སྣ་དང་དེ་ནི་ཁྲེལ་ལ་མི་བརྩི་ཟེར། ད་སྣ་ལ་ཡང་བརྩི་གི་ཡོད་མ་རེད། ངོ་ཚ་ཁྲེལ་མེད་བྱས་ནས་དེ་ནི་ད་ལྟ་གཡོ་སྒྱུ་དང་རྩོད་པ་ཁོ་ནའི་སྒོ་ནས་དེ་ནི་ཚོང་རྒྱབ་རེ་བཟོ་དགོས། ད་དེའོ་སྡིག་པ་རེད་དེ་རེད་བ། ད་ནི་མནའ་སྐྱེལ་རྒྱུ་དེ་ཡང་སྡིག་པ་རེད་དེ་རེད། ཆགས་མེད་རིན་པོ་ཆེ་གིས་སྤང་བྱའི་ཚེ་ཚུགས་མནའ་ཟོས་ལ་སོགས་པ་ཆོས་སྤོང་ལས་ངན་བསགས་པ་མཐོལ་ལོ་བཤགས་གསུངས་ནས་མནའ་ཟ་རྒྱུ་དེ་འདྲའི་སྡིག་པ་ཡིན་གསུངས་འདུག་བ། དེ་ནང་བཞིན་པ་གི་ངོ་ཚ་ཁྲེལ་མེད་གཡོ་སྒྱུ་མགོ་སྐོར་ཕན་ཚུན་རྩོད་པ་རྒྱབ་རེས་དེ་ཚོ་ཐམས་ཅད་ཡང་ཁོ་སྡིག་པའི་ལས་ཏག་ཏག་རེད་དེ་རེད། ལུས་ངག་གི་སྒོ་ནས་ད་སྡིག་པ་རེད་དེ་གི་རེད། ལུས་ངག་ཡིད་གསུམ་གྱི་སྡིག་པ་རེད་དེ་རེད། དེ་ནས་ཚོང་ཟོང་ཡང་ཕལ་ཆེར་ལུག་གི་བལ་དང་ཚ་རུ་སོགས་ལ་བྱས་ཟེར། ད་ཇ་གི་རིན་པ་དེ་ཕར་སྤྲད་འོང་དུས་བོད་ལ་ཅིག་དངུལ་ཟེར་ཡ་འདྲ་པོ་ཤོག་དངུལ་ཟེར་ཡ་འདྲ་པོ་ནི་དུས་སྐབས་དེ་ལ་ཅིག་ཡོད་མ་རེད་བ། དེ་བྱས་དུས་ད་ཇ་གི་རིན་པ་དེ་ནི་ད་ལུག་གི་བལ་དང་ད་ཚ་རུ་དེ་ཚོ་ཕར་སྤྲད་དགོས་དགོས་རེད་གསུངས་རྒྱུ་རེད། བལ་དེ་ཡང་དབྱར་ཁའི་དུས་ལུག་ཤ་དང་ཞོ་ཤ་སོགས་སྲོག་ཆགས་དང་སྤུ་ཉག་མང་ཉུང་མེད་པ་ཡོད་པ་ལ་ཟེར་གི་རེད། ད་ལུག་ལ་ཡང་ད་ཤིག་དང་སྲོ་མ་ཟེར་ཡ་འདྲ་པོ་གི་ད་ལུག་གི་ལུས་ལ་གནས་པའི་ད་སྲོག་ཆགས་མང་པོ་ཅན་གྱི་ཡོད་སྡོད་དགོས་རེད། དེ་ཡོད་དེ་རེད། ད་བལ་དེ་བྲེག་འོང་པའི་གནས་སྐབས་ན་ད་སྤུ་དེ་འདྲ་བོ་བྲེག་སྡོད་དགོས་རེད་ལ། དེ་ལ་གནས་པའི་སྲོག་ཆགས་ཀྱི་རིགས་མང་པོ་ཅན་གྱི་དུས་གཅིག་ལ་དེ་ནི་བསད་སྡོད་དགོས་རེད་གསུངས་རྒྱུ་རེད། དེ་ཕྱིར་སྤུ་ཡི་ཉག་མ་རེ་དང་སྲོག་ཆགས་ཀྱི་གྲངས་ཀ་རེ་རེ་ལས་ཀྱང་ད་བསམ་ན་གཏོང་འོང་དུས་དང་སྲོག་ཆགས་དེ་མང་བསྡད་པའི་བཟོ་འདྲ་ཅིག་ཆགས་སྡོད་དགོས་རེད། མང་ཉུང་མེད་པ་ཡོད་པ་ལ་གསུངས་རེད། དེ་དག་ལས་ཕལ་ཆེར་ནི་གྲིས་བྲེག་པའི་དུས་མགོ་བཅད་དེ་མགོ་བཅད་སྐེད་པ་བསྡུམས། ནང་ཆ་ཕྱུང་སྟེ་བསད་ཟེར། ད་ལུག་གི་བལ་དེ་གྲི་གིས་བྲེག་འོང་དུས་ནི་ད་གྲི་གིས་དེ་ནི་སྲོག་ཆགས་དེ་ཚོ་གི་ཁ་ཤས་ཀྱི་མགོ་བཅད། ཁ་ཤས་ཀྱི་སྐེད་པ་བཅད། ཁ་ཤས་ཀྱི་ནང་ཆ་ཕྱུང་ནས་བསད་འགྲོ་གི་རེད། མ་ཤི་བ་རྣམས་ཀྱང་ནི་བལ་དང་ལྷན་ཅིག་ཏུ་དཀྱུས་རིས་དགང་འོང་དུས་དབུགས་འཐུམ་ལ་ངན་སོང་ཁོ་ན་བྱེད་སྡོད་དགོས་རེད་གསུངས་རེད། ད་དབུགས་དེ་ཚོ་འཐུམ་ནས་དེ་ནི་ཅི་རང་དབང་མེད་པའི་སྒོ་ནས་ཤི་དགོས་ཐུག་འགྲོ་དགོས་ར། ངན་སོང་འདྲ་ཟེར་ན་ངན་གསོད་ཟེར་མེད་འགྲོ་ཁོ་ན་བྱེད་པ་ཡིན་གསུངས་ཀྱང་རེད། ཚ་རུ་ཡང་ལུ་གུ་འཕྲལ་དུ་སྐྱེས་པ་དེ་དབང་པོ་ཐམས་ཅད་རྫོགས། བདེ་སྡུག་གི་ཚོར་བ་དང་ལྡན། ལུས་ཀྱང་ཉམས་ཏེ་གསོན་པའི་དང་པོ་སྐྱིད་པར་ཡོད་པའི་དུས་སུ་འཕྲལ་དུ་བསད་པ་ཡིན། ཚ་རུ་ཟེར་གྱི་དེ་འདྲ་ཡང་ལུག་དེ་གཅིག་མ་ལུ་གུ་སྐྱེས་མ་ཐག་པ་དེ་བསད་ཀྱི་ཡོད་མ་རེད་བ། དེ་ནས་ད་ལྟ་ལུ་གུ་དེ་འདྲ་ཡང་ད་དབང་པོ་ཐམས་ཅད་ཡང་རྫོགས། བདེ་སྡུག་གི་ཚོར་བ་ཡང་ཁོས་ཉམས་སུ་མྱོང་ཤེས་མཁན། དེ་ནས་ལུས་དེ་འདྲ་ཡང་ཡར་རྒྱས། དེ་ནས་ད་གསོན་པོ་གི་ནང་ནས་ངོ་མ་ང་ཚོ་ཀྱི་སྐྱིད་པོ་ཟེར་རྒྱུ་དེ་ད་གཞོན་པའི་སྐབས་དེ་ལ་སྐྱིད་པོ་འདྲ་བརྩི་དགོས་རེད་བ། དེ་འདྲ་བའི་དུས་དེ་ན་ལ་དེ་ནས་འཕྲལ་དུ་བསད་ནས་དེ་ནས་ཚ་རུ་དེ་འདྲ་ད་ད་ལྟ་ཡོང་འདུག་ཡོད་རེད་བ། དེ་བྱེད་དུས་དེ་ནས་དེ་འདྲའི་གི་དེ་ནས་སྡིག་པ་ཡོད་འདུག་གི་རེད་གསུངས་ཀྱང་རེད། རྨོངས་པ་དུད་འགྲོ་ཡིན་ཀྱང་འཆི་ལ་ནི་འཚེར་ཟེར་རྒྱུ་རེད། གསོན་པ་ལ་ནི་དགའ། གནད་གཅོད་ཀྱི་སྡུག་བསྔལ་ནི་མྱོང་ཟེར་རྒྱུ་རེད། ད་དུད་འགྲོ་དུད་འགྲོ་ཟེར་ཡོང་དུས་ང་ཚོས་རྨོངས་པ་གི་ཚད་ཅིག་བརྩི་སྡོད་དགོས་ར། དུད་འགྲོ་ཟེར་རྒྱུ་དེ་ཤིན་ཏུ་རྨོངས་པ་རེད་ཟེར་སྡོད་དགོས་རེད། ད་ཁོ་ཤིན་ཏུ་རྨོངས་པ་ཡིན་ན་ཡང་ཁོ་ཤི་རྒྱུ་ལ་དགའ་གི་མ་རེད་ཟེར་རྒྱུ་རེད། དུད་འགྲོ་ཡིན་ནའང་ཁོ་ཤི་རྒྱུ་ལ་འཚེར་སྡོད་དགོས་རེད། ཁོ་གསོན་པོ་ཅིག་སྡོད་རྒྱུ་རག་ན་བསམ་ནས་ཁོ་རང་ཡང་དགའ་སྡོད་དགོས་རེད་གསོན་པོ་ལ། གནད་གཅོད་ཀྱི་སྡུག་བསྔལ་ནི་ཁོ་དཔེར་ན་བསད་པའི་སྐབས་སུ་ཡང་ད་གྲི་ལ་སོགས་པ་གིས་བསད་ན་ཡང་འདྲ། སྤོ་བོ་བསྡམས་ནས་བསད་ན་ཡང་འདྲ། ནམ་པའི་གནད་གཅོད་ཀྱི་སྡུག་བསྔལ་ནི་ཁོས་ཉམས་སུ་མྱོང་འདུག་གི་རེད། དེ་ཡིན་དུས་ཕྲུ་གུ་བསད་པའི་མ་རྣམས་ཀྱང་སྡུག་བསྔལ་ནི་བུ་གཅིག་པོ་ཤི་བའི་མ་ཇི་ལྟ་བ། ཇི་ལྟར་མཐོང་ཆོས་སུ་གྱུར་པ་དེ་ཡིན་ཟེར་ཡ་རེད། དེ་ཕྱིར་ལུག་གི་ལུ་གུ་དེ་ཚོ་བསད་འགྲོ་དུས་ད་ལུག་གི་མ་རྣམས་ཀྱང་སྡུག་བསྔལ་ཚུལ་ལ་ལྟ་ཞོར་དུ་དཔེར་ན་ང་རང་ཚོ་གི་བུ་གཅིག་པའི་ཨ་མ་དེ་བུ་དེ་ཤི་སོང་ན་ག་ཚོད་ཚོད་ཀྱི་སྡུག་བསྔལ་མྱོང་གི་འདུག་དེ་ནང་བཞིན་པ་གི་ད་ལུ་གུ་གཅིག་བསད་ཞོར་དུ་དེ་ཚོད་ཀྱི་ད་ལུག་གི་མ་དེ་ལ་ཡང་སྡུག་བསྔལ་ཡོད་སྡོད་ཀྱི་ཡོད་རེད་གསུངས་ཡ་རེད། དེ་ང་ཚོས་ཧ་གོ་གི་འདུག་བ་ཟེར། མཐོང་ཆོས་སུ་གྱུར་སྡོད་ཀྱི་འདུག་བ་ཟེར་གྱི་རེད། དེ་ལྟ་བུའི་སྒྱུ་རྩལ་གྱི་ད་དེ་འདྲའི་གི་སྒྱུ་རྩལ་གྱི་དེ་ནི་མྱོས་རྒྱག་རྒྱུ་གི་བྱ་དེ་ཆགས་སྡོད་ཀྱི་རེད་གསུངས་ཡ་རེད། སྒྱུ་རྩལ་མྱོས་པ་སོགས་ལ་བསམ་ན། ད་ཁམ་གཅིག་ཙམ་བཏུང་ཡང་ངན་སོང་གི་རྒྱུ་བྱེད་པ་ལས་མི་འདུག་ཟེར། ཇ་ཁམ་བུ་གང་འཐུང་ཞོར་དུ་ཡང་དེ་ཡང་ངན་སོང་གི་རྒྱུ་རེད་འདུག་ཟེར་གྱི་རེད། ག་ཟེར་ན་ཇ་ཁམ་བུ་གང་འཐུང་རྒྱག་རྒྱུ་དེ་ཡང་སྡིག་པ་རེད་འདུག་གི་རེད། ད་སྡིག་པའི་ལས་རེད་འགྲོ་གི་རེད། ད་སྡིག་པའི་ལས་དེ་གིས་ད་ངན་སོང་གི་རྒྱུ་བྱེད་འགྲོ་གི་ཡོད་རེད། དེ་བྱས་འོང་དུས་ད་ང་ཚོའི་འཇིག་རྟེན་པ་གི་ད་འཇིག་རྟེན་མིའི་དབང་དུ་བཏང་འོང་དུས་ད་ཅིག་ཟས་ཟ་རྒྱུ་འདྲ་དང་གོས་གྱོན་རྒྱུ་འདི་ཚོ་བདེ་ཞིང་སྐྱིད་པ་ཡིན་བསམ་འདུག་ན་ཡང་ངོ་མ་བསམ་ན་གཏོང་དོ། ད་ང་ཚོས་བདེ་ཞིང་སྐྱིད་པ་ལྟར་དུ་སྣང་འདུག་རྒྱུ་གི་ཟས་ཟ་རྒྱུ་གོས་གྱོན་རྒྱུ་འདི་ཐམས་ཅད་ཡང་རྒྱུ་སྡིག་པ་འབའ་ཞིག་པ་ཅན་གྱི་ཆགས་འདུག་གི་རེད། རྒྱུ་སྡིག་པ་འབའ་ཞིག་པ་ཅན་གྱི། རྒྱུ་སྡིག་པ་ཅིག་ཡིན་ཕྱིན་ཆད་ཁོའི་འབྲས་བུ་སྡུག་བསྔལ་གྱི་སྔ་ཕྱི་མ་གཏོགས་ཁོས་སྟེར་གི་རེད་མ་གཏོགས་པ་གི་སྡིག་པ་གི་འབྲས་བུ་བདེ་བ་སྟེར་ཟེར་ཡ་ཅན་གྱི་ཤེས་བྱ་ལ་རྩ་ནས་སྲིད་གི་ཡོད་མ་རེད། དེ་བྱེད་དུས་ངན་སོང་གི་རྒྱུ་བྱེད་པ་ནི་མི་འདུག་ཟེར་གི། ད་འོ་སྡིག་པ་གི་ནང་ནས་ངོ་མ་བསམ་ན་གཏོང་དོ། ད་ཇ་ཟེར་ཡ་འདྲ་པོ་འདྲ་འདི་ཚོ་ཐམས་ཅད་སྡིག་པ་གི་ནང་ནས་ཡང་སྡིག་པ་ཆེན་པོ་གི་གྲས་རེད་འདུག་བ་ཟེར་ཡ་རེད། དེ་ཕྱིར་བྱེད་པ་ལས་མི་འདུག་གསུངས་རེད། ད་རྩམ་པ་ལ་དཔེ་བཞག་རེད། རྩམ་པ་ཡང་དང་པོ་ཞིང་ལ་སློག་བརྒྱབ་པའི་སྐབས་སུ་ད་ས་སློག་པའི་སྐབས་སུ་ས་འོག་གི་འབུ་ཐམས་ཅད་ས་སྟེང་ལ་ཡར་བྱུང་རྒྱག་གི་འདུག་བ་ཟེར་གྱི་རེད། ད་སེམས་ཅན་ཁོ་རང་ལས་འདྲ་ཅིག་གིས་ས་འོག་ན་གནས་པའི་དེ་ནས་འབུ་དེ་འདྲས་ཁོ་རྣམ་པ་ཀུན་ཏུ་ས་འོག་ན་གནས་རྒྱུ་རག་དགོས་ཀྱི་རེད། ས་འོག་ན་གནས་ན་ཁོ་གཅིག་ཁོ་རང་གི་ཚེ་དེ་སྲིང་རྫས་འདྲ་ཅིག་ཆགས་འདུག་གི་རེད། ས་འོག་གི་འབུ་དེ་ས་ཡི་སྟེང་ལ་ཡར། དེ་ནས་སྟེང་ལ་ཡར་བྱུང་ཞོར་དུ་ཁོ་ལས་འདྲ་ཅིག་གི་རྩ་ནས་གནས་ཐུབ་ཀྱི་ཡོད་མ་རེད། ལམ་སང་ཤི་རྒྱུ་རེད་འགྲོ་གི་ཡོད་རེད། དཔེར་ན་ཉ་ལྟ་བུ་ལ་ཆ་བཞག་ན་ཁོ་ཆུ་གི་ནང་ལོགས་ལ་ལོ་ནས་ལོ་བཞག་ཞོར་དུ་ཁོ་ཤི་ཐུབ་ཀྱི་མི་འདུག་ཁོ་རང་གི་གནས་ཁང་འདྲ་བོ་ཅིག་རེད་དེ་རེད། ད་ཆུ་གི་ནང་ལོགས་ལ་ཡར་བཏོན་ནས་སྐམ་ས་ལ་ཅིག་བཞག་ཞོར་དུ་ཁོ་སྐར་མ་ལྔ་སྡོད་ཐུབ་ཀྱི་མི་འདུག་ལམ་སང་ཤི་འགྲོ་གི་འདུག་ག་རེ་ཟེར་ན་ཁོ་རང་གི་ལས་སྣང་འདྲ་བོ་འདྲ་དེ། ཆུ་དེ་ཁོའི་གནས་ཁང་རེད་འདུག་གི་རེད། དེ་ནང་བཞིན་ས་འོག་གི་འབུ་དེ་འདྲས་ས་དེ་ནི་ཁོ་རང་གནས་ཁང་འདྲ་བོ་ཅིག་ཆགས་བསྡད་དུས་དེའི་སྟེང་ནས་ཡར་བྱུང་ཞོར་དུ་ཁོ་གནས་ཐུབ་ཀྱི་ཡོད་མ་རེད། ལམ་སང་ཤི་འགྲོ་གི་ཡོད་རེད། དེ་ཕྱིར་སྟེང་དུ་བྱུང་ཟེར། ཡང་ས་སྟེང་གི་འབུ་དེ་ས་འོག་ལ་མར་མནན་ཞོར་དུ་ལམ་སང་ཁོ་འཐུམ་ནས་ཤི་འགྲོ་གི་ཡོད་རེད་བ། དེ་འདྲ་བྱེད་ཀྱི་ཡོད་རེད་གསུངས་ཀྱི་རེད། རྨོས་སློང་གབ་སོང་གི་རྗེས་སུ་ཟེར། ད་ཞིང་ཁ་རྨོ་བའི་སྐབས་སུ། ད་རྨོས་སློང་དེ་གབ་སོང་གི་རྗེས་སུ་བྱ་རོག་དང་བྱིའུ་སོགས་ཀྱི་ཁ་ དལ་ཁོམ་མེད་པ་འབུ་འགུམ་གྱིན་འགྲོ་བ་དེ་ཡིན་ཟེར། ད་འབུ་ད་ལྟ་ཟ་རྒྱག་གི་ར། ས་འོག་གི་འབུ་དེ་ས་སྟེང་ལ་ཡར་ཤོང་དུས་ད་བྱ་རོག་འདྲ་འདྲ་དང་བྱིའུ་འདྲ་བོ་དེ་ཚོ་གི་བརྗེ་རེས་བྱས་ནས་དེ་ནི་ཟ་རྒྱག་གི་རེད། དེ་བཞིན་དུ་ཞིང་ལ་ཆུ་འདྲེན་པའི་སྐབས། བརླན་ལ་གནས་པའི་སྲོག་ཆགས་ཐམས་ཅད་སྐམ་ལ་ཡར་བཀྲམ་བཞག་གི་རེད། ད་ཆུ་ནང་ལ་ཡོད་པའི་འབུ་ཐམས་ཅད་ནི་ས་གི་སྟེང་ས་སྐམ་ས་ལ་བཀྲམ། དེ་ནི་ཤི་འགྲོ་གི་རེད། སྐམ་ལ་གནས་པའི་ཆུ་སྲོག་ཆགས་ཐམས་ཅད་ལ་ནི་གཤེར་ཅིག་ཟེར་ནས་ཆུ་བླུགས་ནས་དེ་ནི་བསད་བཞག་གི་རེད། དེ་བཞིན་དུ་ད་ས་བོན་འདེབས་པ་དང་། ད་ས་བོན་འདེབས་པ་དང་། དེ་ནས་ད་ལྟ་སྙེ་མ་བྲེག་པ་དང་སྙེ་མ་ཚུར་གཏུབ་རྒྱུ་འདྲ་དང་། དེ་ནས་རྡུང་རྒྱུ་སོགས་ཀྱི་དུས། ད་ཡང་བསད་རྒྱག་རྒྱུ་གི་འབུ་དེ་འདྲ་ཡང་གྲངས་ཀྱིས་མི་ཆོད་པ་ཡོད་རེད་གསུངས་རྒྱུ་རེད། ད་དེ་དག་ལ་བསམ་མནོ་གཏོང་དུས། འབུ་སྦྲང་ཁོ་ན་ཕྱེ་མ་བྱས་པ་འགམ་པ་དང་འདྲ་ཟེར་རྒྱུ་རེད། ད་འབུ་ད་ལྟ་དེ་དེ་ནི་མར་ཕྱེ་མ་བཟོ་ནས་དེ་ནི་ང་ཚོའི་རྩམ་པ་འགམ་པ་དེ་འབུ་འགམ་པ་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་ཡོད་རེད་གསུངས་རྒྱུ་རེད། དེ་ཕྱིར་ད་དེ་ཚོ་འདྲ་ཅིག་བསམ་མནོ་གཏོང་ན་ཁོ་སྡིག་པ་ཡོད་བསྡད་ཀྱི་ཡོད་རེད། དཔེར་ན་འབུ་འདྲ་པོ་འདི་ཚོ་ཐམས་ཅད་དཔེར་ན་ག་ཚད་ཚད་ཀྱིས་བསད་བསྡད་ཀྱི་ཡོད་རེད། དེ་བསད་བསྡད་རྒྱུ་དེ་འདྲ་ཡང་དངོས་སུ་དཔེར་ན་རྩམ་པ་ཅིག་གི་ཆེད་དུ་ད་འབྲུ་ཅིག་དོན་དུ་གཉེར་གྱི་ཡོད་རེད། འབྲུ་དོན་དུ་གཉེར་འདོད་དུས་ད་ཁོས་དོན་དུ་གཉེར་བྱ་དེ་གཙོ་བོ་འབྲུ་དེ་དོན་དུ་གཉེར་གྱི་ཡོད་རེད། དེ་རེད་མ་གཏོགས་པ་གི་ངས་འབུ་ཅིག་བསད་བསམ་པའི་ཀུན་སློང་དུ་ཡོད་མ་རེད་བ། ཀུན་སློང་ངོ་མ་དེ་ཁོ་འབྲུ་དོན་དུ་གཉེར་སྡོད་ཀྱི་ཡོད་རེད། ཡིན་ན་ཡང་འབྲུ་ཡི་ཆེད་དུ་ད་འབུ་སྲིན་མང་པོ་ཅན་གྱི་བསད་དགོས་ཐུག་འགྲོ་གི་ཡོད་རེད། བསད་དགོས་ཐུག་འགྲོ་དུས་དེ་བསད་དང་བསད་ཚད་ཀྱི་སྡིག་པ་དེ་ཡོད་སྡོད་ཀྱི་ཡོད་རེད་མ་གཏོགས་པ་གི་ངས་འབུ་དེ་འདྲའི་བསད་ཡག་གི་བསམ་བློ་ཁོ་མེད། ང་དོན་དུ་གཉེར་རྒྱུ་དེ་འབྲུ་ཡིན། ཡིན་ན་ཡང་ད་འབུ་བསད་འདོད་རྒྱུ་དེ་ལ་སྡིག་པ་ག་འདྲ་ཞིག་ནས་ཡོང་གི་རེད་བསམ་ན་ཡང་། དངོས་སུ་དོན་དུ་གཉེར་རྒྱུ་དེ་ད་འབྲུ་རེད། དེ་རེད་མ་གཏོགས་འབུ་བསད་དགོས་བསམ་པའི་བློ་ཡོད་མ་རེད་དེ། ཡིན་ན་ཡང་དེའི་གནས་སྐབས་དེ་ལ་འབུ་ཤི་དང་ཤི་ཚད་ལ་ད་སྡིག་པའི་ལས་ཀྱི་ཆགས་སྡོད་ཀྱི་རེད། སྡིག་པ་ཅིག་རེད་དེ། ད་སྡིག་པ་ཆེ་ཆུང་ནང་ནས་དཔེར་ན་ཚད་བཙུགས་ནས་འབུ་བསད་པ་དང་། ཡང་ཚད་བཙུགས་ནས་འབུ་མ་བསད་ནས་ཞར་དུ་ཤི་འགྲོ་རྒྱུ་གཉིས། ད་སྡིག་པ་ཡིན་པ་འདྲ་འདྲ་ཡིན་ན་ཡང་ཚད་བཙུགས་ནས་བསད་རྒྱུ་དེ་སྡིག་པ་ཆེ་གི་ཡོད་རེད། ཞར་དུ་ཁོ་ཤི་འགྲོ་རྒྱུ་དེ་སྡིག་པ་ཆུང་འདུག་གི་ཡོད་རེད་མ་གཏོགས་སྡིག་པ་ཡིན་པ་འདྲ་འདྲ་རེད། འབུ་ཅིག་བསད་ཤོར་དང་སྲོག་གི་ལན་ཆགས་དེ་འཇལ་དགོས་ཀྱི་ཡོད་རེད། དེ་འཇལ་དགོས་པ་དེ་འདྲ་འདྲ་ཡིན་གསུངས་ཀྱི་ཡོད་རེད། དེ་བཞིན་ད་ངོ་མ་འདི་འདྲ་ཅིག་ང་ཚོ་བསམ་མནོ་གཏོང་འོང་དུས་ཅིག་ཤ་ཟེར་ཡ་འདྲ་པོ་འདི་ཚོ་ལ་ཆ་བཞག་ན་ཡང་། ད་ཤ་ཡང་དུད་འགྲོ་ཅིག་བསད་ནས་དེ་ནས་ཟ་ན་མ་གཏོགས་དུད་འགྲོ་མ་བསད་བཞིན་དུ་ཤ་ཐོབ་ཀྱི་ཡོད་མ་རེད། ད་འབྲས་ཟེར་ཡ་འདྲ་དང་གྲོ་ཟེར་ཡ་འདྲ་པོ་འདི་ཚོ་ལ་བསམ་མནོ་གཏོང་ན་ཡང་འབུ་སྲིན་མང་པོ་ཅན་གྱིས་བསད་དགོས་ཀྱི་ཡོད་རེད་མ་གཏོགས་འབུ་སྲིན་མང་པོ་ཅིག་མ་བསད་བཞིན་དུ་ད་འབྲས་དང་གྲོ་ཟེར་ཡ་འདྲ་པོ་དེ་དང་སྔོ་ཚལ་ཟེར་ཡ་འདྲ་པོ་འདི་བ་ཐོབ་ཀྱི་ཡོད་མ་རེད། འདྲ་འདྲ་རེད་འདུག་གི་ད། དཔེར་ན་ཤ་ཐོབ་པའི་ཆེད་དུ་སེམས་ཅན་བསད་དགོས་ཀྱི་འདུག་དེ་ནང་བཞིན་པ་འབྲས་དང་གྲོ་ཐོབ་པའི་ཆེད་དུ་འབུ་སྲིན་མང་པོ་ཅན་གྱིས་བསད་དགོས་ཀྱི་རེད། ད་འོང་གྲངས་མང་ཉུང་ལ་བསམ་མནོ་གཏོང་ན་ཕལ་ཆེར་གྱི་འབྲས་དང་གྲོ་ཡི་གནས་སྐབས་ན་འབུ་སྲིན་བསད་པ་དེ་ཧ་ལམ་ད་ཤུགས་ཆེ་བ་བཟོ་འདྲ་པོ་ཅིག་ཡིན་ཟེར་ནའང་ཆོག་གི་ཡོད་མེད་འགྲོ། ད་གང་ལྟར་ཡང་དེ་ནས་ད་སྲོག་གཅོད་ཀྱི་ལས་ལ་བརྟེན་ནས། དེ་ནི་ད་སྔོ་ཚལ་གྱི་རིགས་ཟེར་ཡ་འདྲ་དང་འབྲས་དང་གྲོ་གི་རིགས་ཟེར་ཡ་འདྲ་དང་ཤ་གི་རིགས་ཟེར་ཡ་འདྲ་ཐམས་ཅད་གཅིག་པ་རེད་འདུག་གི་རེད། ཡིན་ན་ཡང་དེ་ནས་ད་ཀུན་སློང་ཁུར་སྟངས་ལ་བསམ་མནོ་གཏོང་རྒྱུ་ན། དཔེར་ན་ཤ་ལ་དགའ་མཁན་གྱི་གང་ཟག་དེ་གིས་ད་ངོ་མ་ཁོ་དོན་དུ་གཉེར་རྒྱུ་དེ་བོ་ཤ་གི་དོན་དུ་གཉེར་གྱི་ཡོད་རེད། ཤ་དོན་དུ་གཉེར་བ་ལྟར་དུ་དེ་ནི་སེམས་ཅན་གྱི་བསད་རྒྱུ་ཡང་ད་རང་བཞིན་ཁོ་དོན་དུ་གཉེར་འགྲོ་གི་འདུག་ཨ། སེམས་ཅན་རྩ་ནས་མ་བསད་ན་ཤ་ཐོབ་རྒྱུ་ཡོད་མ་རེད་བ། དེ་ཕྱིར་ཤ་དོན་དུ་གཉེར་བ་དང་ད་སེམས་ཅན་བསད་རྒྱུ་དོན་གཉེར་བ་གཉིས་གཅིག་པ་འདྲ་ཅིག་ཆགས་བསྡད་དུས། དེ་ནི་ཤ་གི་རིགས་དེ་ད་ཉེས་པ་ཆེ་བ་འདྲ་ཅིག་ཡོང་འདུག་གི་རེད། དཔེར་ན་འབྲས་དང་གྲོ་འདྲ་བོ་ཡིན་ན་ང་ཚོས་ཀྱི་འབུ་བསད་དགོས་བསམ་པའི་དོན་དུ་གཉེར་གྱི་ཡོད་མ་རེད་བ། དངོས་སུ་དེ་འབྲས་དང་གྲོ་དོན་དུ་གཉེར་གྱི་ཡོད་རེད་མ་གཏོགས་པ་གི་སེམས་ཅན་བསད་དགོས་བསམ་པའི་བསམ་བློ་དེ་མེད་ན་ཡང་། ད་དེའི་ཞར་དུ་ཡང་དཔེར་ན་ང་ཚོས་དེ་ནས་ལུང་མ་བསྟན་གྱི་ཀུན་སློང་ཁུར་ནས་གོམ་པ་སྤོ་བའི་སྐབས་སུ་འབུ་ཤི་འགྲོ་རྒྱུ་འདྲ་དང་། དགེ་བའི་ཀུན་སློང་དང་བཅས་པའི་སྐབས་སུ་གོམ་པ་སྤོ་དུས་འབུ་ཤི་འགྲོ་རྒྱུ་འདྲ་བོ་འདྲ། དཔེར་ན་ཕྱག་ཕུལ་བའི་སྐབས་སུ་འབུ་ཤི་འགྲོ་རྒྱུ་འདྲ་བོ་དེ་འདྲ་ཡོང་འདུག་གི་ར། དཔེར་ན་དེའི་བཟོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཨ། དེ་བྱེད་དུས་ཀུན་སློང་ཁོ་རང་རང་སྲོག་གཅོད་འདོད་ཀྱི་ཀུན་སློང་འདྲ་བོ་ཅན་གྱི་མེད་དུས། ད་ངོ་མ་ཅིག་ཤ་གི་ཟས་དེ་སྤངས་ན་ཅིག་ཕན་ཡོན་ཆེ་བ་འདྲ་བོ་ཅན་གྱི་ད་ཧ་ལམ་དེ་འདྲ་འདྲ་ཅིག་འགྲོ་དགོས་ཀྱི་ཡོད་མེད་འགྲོ། མ་གཏོགས་པ་གི་ངོ་མ་ཁོ་རང་རྒྱུ་སྒྲུབ་ཚུལ་ལ་བསམ་བློ་གཏོང་ཞོར་དུ་ད་ཧ་ལམ་གཅིག་པ་གཅིག་པ་བཟོ་འདྲ་པོ་ཅན་གྱི། ད་ཤ་གི་ཆེད་དུ་ཡིན་ན་ཡང་གི་སེམས་ཅན་གྱི་སྲོག་བཅད་དུ་དགོས་དགོས་རེད། འབྲས་དང་གྲོ་གི་ཆེད་དུ་བསམ་བློ་གཏོང་ན་ཡང་སྲོག་ཆགས་མང་པོ་གི་སྲོག་བཅད་དགོས་དུས་དང་གཅིག་པ་བཟོ་འདྲ་ཅིག་ཆགས་འགྲོ་གི་འདུག་བ། དེ་ད་ཀུན་སློང་ཁུར་སྟངས་ལ་བསམ་བློ་གཏོང་འོང་དུས་དེ་འདྲ་གི་མི་འདུག་ཨ། དཔེར་ན་ཤ་གི་ཆེད་དུ་ཀུན་སློང་ཁུར་རྒྱུ་དེ་དང་པོ་ནས་ངོ་མ་སེམས་ཅན་གྱི་བསད་ཡག་གི་ཧ་ལམ་ད་ཀུན་སློང་འདྲ་པོ་དེ་འདྲས་ཀྱི་སླེབས་བསྡད་ཀྱི་ཡོད་རེད་བ། མ་གཏོགས་པ་གི་ད་ཤ་དེ་འདྲས་སེམས་ཅན་མ་བསད་བཞིན་དུ་ད་ཐོབ་རྒྱུ་མེད་པ་ཐག་ཆོད་དེ་རེད་བ། དེ་ཕྱིར་ཁོ་དང་ནས་ཡང་ཁོ་བསད་འདོད་ཀྱི་ཀུན་སློང་བཟོ་འདྲ་པོ་ཅིག་ཆགས་འགྲོ་གི་འདུག་བ། ད་ཅིག་འབྲས་དང་གྲོ་ཟེར་ཡ་འདྲ་པོ་འདྲ་དང་སྔོ་ཚལ་གྱི་རིགས་འདྲ་པོ་འདྲ་ཅན་གྱི་ན་ཁོ་དོན་དུ་གཉེར་རྒྱུ་དེ་འབྲས་དང་གྲོ་འདྲ་པོ་ཅན་གྱི་རེད་མ་གཏོགས་པ་གི་སེམས་ཅན་གྱི་བསད་འདོད་ཀྱི་ཀུན་སློང་འདྲ་པོ་དེ་ཧ་ལམ་ད་མེད་ཟེར་ན་ཆོག་གི་ཡོད་མེད་འགྲོ། དེ་འདྲའི་འདྲ་པོ་ཅན་གྱི་ནི་ཏོག་ཙམ་ད་འབྲས་དང་གྲོ་འདྲ་པོ་སྔོ་ཚལ་གྱི་རིགས་ཟ་ན་སྡིག་པ་དེ་ཏོག་ཙམ་ཆུང་གི་ཡོད། ད་ཤ་ཟ་ན་སྡིག་པ་ཏོག་ཙམ་ཆེ་གི་ཡོད་ཟེར་ཡ་འདྲ་པོ་ཕལ་ཆེར་དེ་འདྲའི་གི་ཅིག་ད་ཁྱད་པར་འདྲ་ཅིག་རྒྱག་དགོས་ཀྱི་ཡོད་མེད་འགྲོ་བསམ་བསམ་འདྲ་པོ་རེད། ད་འདི་ཚོ་ལ་བཤད་པ་ཞུ་འོང་དུས། དཔེར་ན་ད་འབྲས་དང་གྲོ་འདི་ཚོ་ཡང་སྡིག་པ་ཆེ་ཚུལ་ལ་གསུངས་འོང་དུས། ད་འདི་ཚོ་གི་ཆེད་དུ་སྲོག་ཆགས་མང་པོ་ཅིག་བསད་དགོས་ཐུག་གི་འདུག་དེའི་རྒྱུ་མཚན་གྱིས་སྡིག་པ་ཆེན་པོ་རེད་འདུག་གསུང་གི་ཡོད་རེད་བ། དེ་ནང་བཞིན་དཔེར་ན་ཤ་གི་ཆེད་དུ་ཡང་ད་དུད་འགྲོ་གི་རིགས་མང་པོ་ཅིག་བསད་དེ་དགོས་ཀྱི་ཡོད་རེད་བ། དེ་ཡང་དེ་ནི་ཁོ་སྡིག་པ་ཅིག་གཅིག་པ་རེད་དེ་རེད་བ། ད་འབུ་བསད་ན་སྡིག་པ་རེད། སྲོག་ཆགས་བསད་དགོས་ཡོད་རེད། དེ་ནི་དུད་འགྲོ་བསད་ན་ཡང་ཁོ་སྡིག་པ་རེད། ཁོ་ཡང་སེམས་ཅན་གྱིས་བསད་སྡོད་དགོས་རེད་བ། དེ་ད་ཧ་ལམ་གྱི་ང་ཚོས་ཀྱི་ཤ་དེ་ལ་ཉེས་དམིགས་ཆེ་བ་འདྲ་བོ། ཤ་མ་ཡིན་པའི་ཁ་ཟས་དེ་ལ་ཉེས་དམིགས་ཆུང་བ་འདྲ་བོ་ཅིག་གིས་ད་ང་ཚོས་བཞག་སྡོད་ག་བྱེད་དགོས་རེད་བ། དེ་བཞག་སྡོད་ག་བྱེད་རྒྱུ་དེ་འདི་ཧ་ལམ་ཀུན་སློང་གི་ཁྱད་པར་འདྲ་བོ་ཅིག་མེད་འགྲོ་བསམ་བསམ་འདྲ་བོ། ད་དེ་འདྲའི་གི་བསམ་བློ་ཅིག་བྱེད་སྡོད་དགོས་རེད་མ་གཏོགས་པ་གི་མཐའ་གཅིག་ཏུ། ད་ཅིག་ཤ་གི་དེ་འདྲའི་ཉེས་པ་དེ་ཆེ། ཁ་ཟས་གཞན་དག་དེ་ཉེས་པ་ཆུང་རེད་ཟེར་ནས་ཁ་མཚམས་བཅད་དགོས་ཟེར་དེ་ན་ད་ཁག་པོ་ཡིན་ས་རེད། ཅིག་ཕར་ཐད་ཀར་དུ་མིག་མཐོང་ལག་རིག་ལ་བསམ་བློ་གཏོང་ན་ནི་ཅིག་དུད་འགྲོ་གི་དངོས་སུ་དེ་ནས་བསད་ནས་ཟ་བསྡད་པའི་ད་མིག་མཐོང་ལག་རིག་ཅིག་ཡོད་བསྡད་དགོས་རེད། འབྲས་དང་གྲོ་དེ་ཚོ་ལ་དེ་འདྲ་བའི་ད་དངོས་སུ་མིག་མཐོང་ལག་རིག་དེ་ད་མེད་ཟེར་ན་ཆོག་ཤིང་ཡོད་མེད་འགྲོ། ཧ་ལམ་དེ་འདྲ་འདྲ་པོ་ཅིག་ཆགས་འདུག་དགོས་རེད། དེ་བཞིན་དུ་དེ་ནི་མར་དང་འོ་མ་སོགས་ཀྱང་དཀར་གསུམ་ཟེར་ཏེ། ད་ང་ཚོས་མར་དང་འོ་མ་འདི་ཚོ་དཀར་གསུམ་གྱི་ཟས་ཟེར་ཏེ་ད་སྡིག་པ་རྩ་ནས་མེད་བསམ་འདུག་གི་རེད། དེ་བཞིན་དུ་ཀ་ར་དང་བུ་རམ་དང་སྦྲང་རྩི་འདི་ཚོ་ལ་ད་མངར་གསུམ་ཟེར་བ་འདི་ད་འདི་ལ་སྡིག་པ་རྩ་ནས་མེད་གཙང་མ་ཡིན་བསམ་བརྩི་གི་ཡོད་རེད་ཟེར་རྒྱུ་རེད། ད་དེ་ཡང་བརྟག་དཔྱད་མ་བྱས་པ་རེད་གསུངས་འདུག་མ་གཏོགས་དེ་བོ་སྡིག་པ་ཡོད་རེད་གསུངས་རྒྱུ་རེད། སྡིག་མེད་དུ་གཙང་མར་བརྩི་ཡང་གསུངས་རྒྱུ་རེད། ད་དཔེར་ན་འོ་མ་འདི་ལས་བསམ་ན་ཅིག་གཏོང་དུས་ཏོ་ལེ་དང་བེའུ། ལུ་གུ་སོགས་ཕལ་ཆེ་བ་ནི་བསད་རྒྱག་གི་འདུག་ཟེར། འོ་མ་གི་ཆེད་དུ་བསད་སྡོད་དགོས་ར། ང་ཚོས་ཏོ་ལེ་བསད་དགོས་རེད། དེ་བཞིན་དུ་བེའུ་དང་ལུ་གུ་དེ་ཚོ་བསད་སྡོད་རྒྱུ་དེ་གང་གི་ཆེད་དུ་བསད་དགོས་ཟེར་ན། ད་དེ་བཞག་ཞོར་དུ་ཏོ་ལེ་གི་འོ་མ་ནུ་ཤོར་འགྲོ་གི་འདུག་འོ་མ་ཡག་པོ་རག་གི་མི་འདུག་ཟེར་ནས་བསད་རྒྱག་དགོས་རེད་གསུངས་རྒྱུ་རེད། འོ་མ་གི་ཆེད་དུ་བསད་རྒྱག་དགོས་རེད། གལ་སྲིད་མ་བསད་པ་རྣམས་ཀྱང་སྐྱེས་མ་ཐག་ནས་མ་འོ་མངར་མོ་ཁམ་གང་ཡང་ནུ་ལོང་མེད་པར་སྐེ་ལ་ཐག་པ་བཞག་སྡོད་ན་གདིང་ལ་བཏགས། འགྲོ་ན་ཕན་ཚུན་སྦྲེལ་ཟེར་རྒྱུ་རེད། ད་ད་ལྟ་དེ་འདྲའི་རེ་བ་ཅིག་ཏོ་ལེ་འདྲ་བོ་འདྲ་དེ་ཚོ་ཐམས་ཅད་མ་གལ་སྲིད་ཡང་ཁ་ཤས་ཀྱིས་མི་བསད་མཁན་ཡང་ཡོད་དེ་རེད། མ་བསད་ན་ཡང་ཁོ་འོ་མ་ནུ་སྐྱུ་རུ་བྱེད་ཀྱི་ཡོད་མ་རེད་བ། སྐྱེས་མ་ཐག་ཏུ་ཁོ་མ་གི་ནུ་ཞོ་མངར་མོ་དེ་ཚོ་ཁམ་གང་ཁོ་ལ་འཐུང་བཅུག་གི་ཡོད་མ་རེད། དེ་བྱས་འོང་དུས་སྐེ་ལ་ཐག་པ་བཞག་ནས་ཟེར། ད་ཐག་པ་གི་བཏགས། ད་ཅིག་ཡང་མེད་ན་ནི་ཅིག་ཕུ་ཏི་འདྲ་བོ་དེ་འདྲས་ལས་དེ་ནི་སྐེ་བསྡམས་བཞག་དགོས་རེད། ཡར་མར་ཅིག་གཏོང་ན་ནི་ཏོ་ལེ་འདྲ་བོ་ཕན་ཚུན་སྦྲེལ་ནས་དེ་ནི་དེ་འདྲས་བྱས་ནས་ཕན་ཚུན་སྦྲེལ་ནས་གཏོང་གི་ཡོད་གསུངས་རེད། དེ་ཐམས་ཅད་ཀྱི་ཟས་སྐལ་དང་འཐུང་སྐལ་འོ་མ་ཁམ་གང་ཡོད་པ་དེ་འཕྲོག་ནས་ཉིང་ཁུར་བྱེད་ཟེར་རྒྱུ་རེད། ད་ངོ་མ་ཏོ་ལེ་དང་ལུ་གུ་དང་ད་བེའུ་དེ་ཚོ་ཁོ་རང་ཚོ་གི་ཟ་སྐལ་དང་འཐུང་སྐལ་རེད་དེ་རེད་བ། དེ་ཚོ་གི་ཟ་སྐལ་དང་འཐུང་སྐལ་དེ་དེ་ནི་ང་ཚོ་མི་རྣམས་ཀྱི་དབང་ཡོད་བྱས་ནས་དེ་ནི་ཚུར་འཕྲོག་སྡོད་དགོས་རེད་ཟེར། དེ་འཕྲོག་ནས་དེ་ནི་དེའི་ཉིང་ཁུ་གི་མར་བཟོ་དགོས་རེད། དེ་ནང་བཞིན་པ་གི་ཞོ་བཟོ་དགོས་རེད་གསུངས་རྒྱུ་རེད། དེ་བྱས་ཡོང་དུས་འཕྲོག་ནས་ཉིང་ཁུར་བྱེད་ཟེར། མ་ཡི་ལུས་ཀྱི་བཅུད་ཟེར་དུས་ད་ད་ལྟ་བ་གི་ད་ལུས་ཀྱི་བཅུད་དེ་རེད་དེ་ར། བུ་ཡི་ཟེར་དུས་ད་ཏོ་ལེ་དེ་ཚོ་གི་སྲོག་གི་ཟུངས་རེད་དེ་ར། དེ་འཕྲོག་པས་མ་ཤི་མ་གསོན་ཙམ་དུ་གྱུར་ཏེ་ཟེར་རྒྱུ་རེད། མ་འབྲི་རྒོད་པོ་དག་ཀྱང་དཔྱིད་ཀའི་དུས་མལ་ནས་ལྡང་མི་ནུས་པ་ཙམ་དུ་བཟུང་ཟེར་ཏེ། ད་འོ་མ་མང་པོ་བཞོ་རྒྱུ་དེ་ད་འབྲི་དེ་ཚོ་ཡང་དེ་ནི་གཅིག་དཔྱིད་ཀ་གི་དུས་སུ་ཉམས་འདྲ་གི་ཐག་མ་ཉལ་ཚར་དུས་རྩ་ནས་ཡར་ལོངས་ལས་སླ་པོ་མི་ཐུབ་གི། ད་དེ་འདྲ་པོ་གི་དེ་ནི་ཁོ་རང་འོ་མ་དེ་བཞོ་རྒྱག་དུས་ཀྱི་ལུས་ཀྱི་ཟུངས་དེ་ཟད་འགྲོ་གི་ཡོད་རེད་གསུངས་རེད། བེའུ་ལུག་རྣམས་ཀྱང་ཕལ་ཆེར་ནི་མུ་གེ་གིས་ཤི་ཟེར། ད་བེའུ་ཟེར་ཡ་འདྲ་དང་ལུ་གུ་དེ་ཚོ་ཕལ་ཆེ་བ་ནི་ད་འོ་མ་འཐུང་རྒྱུ་མེད་འོང་དུས་མུ་གེ་གིས་ཤི་འགྲོ་གི་རེད་གསུངས་རེད། ཕལ་ཆེར་ནི་མུ་གེ་ཁོ་ནའི་ལྟོགས་གྲིས་འཆི་ཟེར། མ་ཤི་བ་རྣམས་ཀྱང་སྐྱེ་བ་སྐེམ་པ་ཉམ་ཆུང་བ་ཟེར། ད་ཤ་སྐམ་པ་ཉམ་ཆུང་བ། ད་ཅི་འགྲོ་ཐུབ་ལ་མ་ཐུབ་ལ་འདྲ་བོ་ད་དེ་འདྲའི་ཆགས་འགྲོ་གི་འདུག་གསུངས་རྒྱུ་རེད། འགྲོས་ཡང་གུམ་གུམ་པ་ཟེར་གི་རེད། གོམ་པ་ལས་སླ་པོ་ཕར་སྤོ་རྒྱུ་མེད་མཁན། ཤི་ལ་ཁད་ཁད་ཤི་ལ་ཁད་པ། ཡོག་ཐོ་ཡོག་ཐོ་ཙམ་རེ་ལས་མེད་པར་བྱེད་པ་དེ་ཡིན་གསུངས་རྒྱུ་རེད། ད་དེ་འདྲའི་བསམ་ན་ཅིག་གཏོང་ཞོར་དུ་ད་འོ་མ་འདི་འོ་གཙང་མ་དང་སྡིག་པ་མེད་པ་ཅི་རེད་མི་འདུག་བ་གསུངས་རྒྱུ་རེད། དེ་བཞིན་དུ་ད་ལྟ་རང་རེའི་སྐྱིད་པོར་བརྩི་བ་ཐམས་ཅད་ཁ་ལ་ཟ་རྒྱུ་རྒྱབ་ལ་གྱོན་རྒྱུ་རྒྱུ་ཟས་དང་ལོངས་སྤྱོད་ཐམས་ཅད་གང་ལ་བསམ་ཀྱང་ཟེར། ད་ང་ཚོའི་སྐྱིད་པོ་འདི་ག་འདྲས་བྱས་ནས་བརྩི་གི་ཡོད་རེད་ཟེར་ན། ད་ཁ་ལ་ཟ་རྒྱུ་ཞིམ་པོ་ཅིག་ཡོད་ན་ང་སྐྱིད་པོ་ཡིན་བསམ་གི་ཡོད་རེད། རྒྱབ་ལ་གོས་ལོག་ཡག་པོ་ཅིག་གོན་རྒྱུ་ཡོད་ན་ང་སྐྱིད་པོ་ཡིན་བསམ་གི་ཡོད་རེད། རྒྱུ་ཟས་ལོངས་སྤྱོད་ཆེན་པོ་ཅིག་བྱུང་སོང་ན་ད་ང་སྐྱིད་པོ་ཡིན་བསམ་འདུག་ཡོད་རེད་གསུངས་རྒྱུ་རེད། ང་ཚོའི་སྐྱིད་པོ་བསམ་བསྡད་རྒྱུ་འདི་ཚོ་ཡང་སྡིག་པ་གི་ལས་དག་དག་རེད་འདུག་ཡོད་རེད་གསུངས་རེད། སྡིག་པ་ཁོ་ནས་བསྒྲུབས་ཟེར་ན་འདྲ། ཁོ་རང་སྡིག་པ་རེད་འདུག་ཡོད་རེད། སྡིག་པ་ཁོ་ནས་བསྒྲུབས་པ་ཞིག་མ་གཏོགས་མེད་པས། འདི་ཐམས་ཅད་ཀྱི་འབྲས་བུ་མཐར་ནི་ངན་སོང་གི་སྡུག་བསྔལ་མུ་མཐའ་མེད་པ་ལ་སྤྱོད་དགོས་པ་ཡིན་པས་གསུངས་རྒྱུ་རེད། ད་མཐའ་མ་འགྲོ་ས་དེ་ཁོ་ངན་སོང་གི་གནས་རེད་མ་གཏོགས་འགྲོ་ས་ག་གེ་ཡོད་མ་རེད་ཟེར་རྒྱུ་རེད། ག་རེ་ཟེར་ན་ཁོ་སྡིག་པ་རེད་འདུག་ཡོད་རེད། ཁོ་སྡིག་པ་གི་རེད། དེ་དུས་སྡིག་པའི་འབྲས་བུ་དེ་ད་སྡུག་བསྔལ་རེད། དེ་རེད། སྡུག་བསྔལ་ཉམས་སུ་མྱོང་ས་གི་ནང་ནས་ད་གནས་རིས་སྡུག་བསྔལ་ཆེ་ཤོས་དེ་ངན་སོང་གསུམ་རེད་འདུག་གི་རེད། ད་དེ་ནང་ནས་འགྲོ་རྩིས་རེད་མ་གཏོགས་པ་གི་ང་ཚོས་བདེ་པོ་ཡིན་སྐྱིད་པོ་ཡིན་བསམ་རྒྱུ་དེ་གི་ད་ཚེ་ཕྱི་མ་དང་ཕྱི་མའི་ཕྱི་མ་དེ་ཚོ་ལའང་བདེ་པོ་དང་སྐྱིད་པོ་ཡིན་ཅི་རེད་གི་མ་རེད་གསུངས་པའི་དོན་དག་རེད། དེ་བྱེད་དུས་སྡུག་བསྔལ་མུ་མཐའ་མེད་པ་ལ་སྤྱོད་དགོས་པ་ཡིན་པས། ད་ལྟ་སྐྱིད་པོར་སྣང་བ་ཐམས་ཅད་ཀྱང་འདུ་བྱེད་ཀྱི་སྡུག་བསྔལ་དང་། ད་ལྟ་ང་ཚོས་སྐྱིད་པོ་ཡིན་བསམ་འདུག་རྒྱུ་འདི་ཚོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད་གསུངས་རྒྱུ་རེད། ད་འདིའི་སྐབས་སུ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་རྒྱུ་དེ་སྡུག་བསྔལ་གྱི་རྒྱུ་སྡིག་པའི་ལས་སུ་གྱུར་རྒྱག་རྒྱུ་དེ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གྱི་ཡོད་རེད། དེ་བྱས་ཏེ་ང་ཚོ་འཇིག་རྟེན་པ་ཚོ་གི་སྐྱིད་པོ་ཡིན་དགའ་པོ་ཡིན་བསམ་འདུག་རྒྱུ་དེ་ད་སྡིག་པའི་ལས་སུ་གྱུར་པ་ཅན་གྱི་རེད་འདོད་ཀྱི་ཡོད་རེད། སྡིག་པའི་ལས་སུ་གྱུར་པ་ཁོའི་འབྲས་བུ་དེ་ནི་སྡུག་བསྔལ་སྔ་ཕྱི་མ་གཏོགས་ཁོ་སྨིན་ངེས་ཅན་གྱི་དེ་ཆ་དེ་ལ་ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གྱི་ཡོད་གསུངས་རྒྱུ་རེད། འདུ་བྱེད་ཀྱི་སྡུག་བསྔལ་ཡིན་ནོ་གསུངས་རེད། དེ་ནས་ཡང་མི་ལ་སྐྱེ་རྒ་ན་འཆི་བཞི་གི་སྡུག་བསྔལ་ཡོད་ཚུལ་དེ་བཤད་ཀྱི་ཡོད་རེད། དང་པོ་སྐྱེ་བའི་སྡུག་བསྔལ་ཟེར། ད་ཨ་མའི་ཁོག་པ་ནས་མར་སྐྱེ་དུས་ཡང་ང་རང་ཚོ་དེ་དུས་ཀྱི་བྱིས་པ་ཆུང་ཆུང་ཅན་གྱི་རེད་བསྡད་དུས། ད་སྐྱེ་བའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་དུས་སྐབས་དེ་ལ་ཉམས་སུ་མྱོང་བསྡད་ན་ཡང་ད་ལྟ་ཅི་དྲན་ཐུབ་ཀྱི་མི་འདུག་མ་གཏོགས་པ་གི་དུས་སྐབས་དེ་ལ་བསམ་ན་གཏོང་ཤོག་དོ། ད་ངོ་མ་གཅིག་འཆི་ལ་ཁད་ཀྱི་སྡུག་བསྔལ་དེ་མྱོང་འདུག་གི་ཡོད་རེད། དེ་ཕྱིར་དང་པོ་སྐྱེ་བའི་སྡུག་བསྔལ་ཡང་འདི་ལྟར་གསུངས་ཡ་རེད། འཛམ་བུ་གླིང་པའི་མི་རྣམས་ནི་མངལ་ནས་སྐྱེ་བ་དང་། ད་ང་ཚོ་འཛམ་གླིང་གི་མི་རྣམས་ད་མངལ་ནས་སྐྱེ་བ་རེད་མ་གཏོགས་པ་གི་ད་འཛམ་གླིང་གི་མི་རེ་རེ་གཉིས་རེ་གཅིག་རྫུས་སྐྱེ་དེ་འདྲ་ཡོད་ཚུལ་གསུངས་པ་རེད། ད་ཨཱརྱ་དེ་བ་འདྲ་དང་དེ་བཞིན་དུ་ད་གུ་རུ་རིན་པོ་ཆེ་འདྲ་བོ་འདྲ་དེ་ཚོ་ལ་རྫུས་ཏེ་སྐྱེ་བཞག་རྒྱུ་ཟེར་གི་ཡོད་རེད། དེ་རེད་མ་གཏོགས་པ་གི་ད་མངལ་ནས་སྐྱེ་བ་ཤ་སྟག་རེད་འདུག་གི་ཡོད་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཡང་ད་སྐྱེ་གནས་བཞི་གི་ནང་ནས་ད་མངལ་ནས་སྐྱེ་བ་གི་ཕྱོགས་སུ་གཏོགས་པ་འདྲ་བོ་ཅིག་རྒྱག་དགོས་གི་ཡོད་རེད། ཡབ་ཡུམ་གྱི་རྒྱུ་རྐྱེན་ལ་བརྟེན་ནས་ད་སྐྱེ་བའི་ཚུལ་སྟོན་རྒྱུ་ཅན་གྱི་ཡིན་འདུག་གི་ཡོད་རེད། དེ་ནི་མངལ་ནས་སྐྱེ་བ་ཡིན་པས་ཟེར་རྒྱུ་རེད། ཕ་མའི་ཁུ་ཁྲག་གི་དབུས་སུ་དྲི་ཟ་ཉེ་བར་ལེན་པའི་རྣམ་ཤེས་ཞུགས་ཏེ་ཟེར་རྒྱུ་རེད། ད་ང་ཚོ་བར་དོ་གི་རྣམ་ཤེས་ག་འགྲོ་འདི་འགྲོ་མེད་བསྡད་རྒྱུ་གི་རྣམ་ཤེས་འཁྱར་པོ་དེ། དེ་ནི་ཕ་མ་གཉིས་མི་ཚངས་པ་སྤྱོད་ཁུ་ཁྲག་གཅིག་ཏུ་འདྲེས་པའི་དེ་ལྷུམས་སུ་ཞུགས་རྒྱག་དགོས་རེད། དེ་ནང་ལ་རྣམ་ཤེས་ཞུགས་རྒྱག་དགོས་རེད། ད་དེའི་རྣམ་ཤེས་དེ་ག་ནས་སླེབས་འོང་རྒྱུ་ཅི་གང་ཁོ་ལ་ཅི་གང་མི་འཁྱར་པོ་ནང་བཞིན་གྱི་རེད་འདོད་དགོས་རེད། མར་ངན་སོང་ནས་ཡར་སླེབས་རྒྱུ་གི་རྣམ་ཤེས་ཡིན་དང་། མཐོ་རིས་ནས་མར་སླེབས་རྒྱུ་གི་རྣམ་ཤེས་ཡིན་དང་། ད་ག་ནས་སླེབས་འོང་རྒྱུ་ཡིན། ག་ནས་ཡོང་རྒྱུ་ཡིན། ག་ནས་ཡོང་རྒྱུ་མ་ཡིན། ཅི་གང་ཧ་གོ་གི་ཡོད་མ་རེད། ད་མི་ཕྱི་གླིང་འདྲ་པོ་འཁྱར་པོ་འདྲ་པོ་འདྲ་ཅན་གྱི་རེད་བསྡད་གི་རེད། དེའི་རྣམ་ཤེས་དེ་དེ་ནི་མ་ཡི་མངལ་ལ་ཚུར་ཞུགས་བསྡད་གི་རེད་ཟེར་རྒྱུ་རེད། ད་མ་ཡི་མངལ་ལ་ཞུགས་ཚར་དུས་དེ་ནི་གཅིག་བདུན་ཕྲག་སོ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 ་ལ་དེ་ནི་མེར་མེར་དང་ནུར་ནུར་དང་ལྟར་ལྟར་དང་མཁྲང་འགྱུར་དང་། དེ་ནི་གོར་མོ་ལ་སོགས་པ་འགྱུར་བའི་གནས་སྐབས་ཟེར་བ་དེ་ད་ལུས་དེ་འདྲའི་སོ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 ་དེ་ནི་འགྱུར་འགྲོ་གི་ཡོད་རེད། འགྱུར་བའི་གནས་སྐབས་དེ་འདྲས། ད་ད་ལྟ་མ་ཡི་མངལ་ན་ཡང་ད་ལུས་པོའི་གནས་སྐབས་དེ་འདྲས་ཞིག་ལ་འགྱུར་འགྲོ་གི་རེད། དེ་འགྱུར་བའི་སྐབས་དེ་ན་ལ་སྡུག་བསྔལ་ཡོད་ཟེར་འདུག་གི་རེད། མངལ་ན་ཡང་ཁོ་སྡུག་བསྔལ་ཉམས་སུ་མྱོང་འདུག་གི་ཡོད་གསུངས་རྒྱུ་རེད། དེ་ནི་དེའི་རྗེས་སུ་རིམ་པས་དེ་ནི་ཡན་ལག་དང་ཉིང་ལག་ཟེར། ད་རྐང་པ་ལག་པ་ཟེར་ཡ་འདྲ་དང་སོར་མོ་ཟེར་ཡ་འདྲ་དང་། དེ་ནི་མིག་ལ་སོགས་པ་དབང་པོ་ཐམས་ཅད་ཡང་རྫོགས་པའི་གནས་སྐབས་ན་ཡང་། མ་ཡི་མངལ་གྱི་ནང་དོག་ཅིང་དྲི་ང་བ་མུན་ནག་གི་ནང་བཙོན་ཁང་དུ་ཚུད་པ་ལྟ་བུའི་སྡུག་བསྔལ་ཡོད་རེད་གསུངས་ཀྱི། ཨ་མའི་མངལ་དེ་སྤྱིར་བཏང་གུ་དོག་པོ་རེད་འདུག་གི་རེད། མི་གཙང་བའི་དྲི་མ་མང་པོ་ཅིག་དྲི་ང་ཡང་ཆེན་པོ་ཡིན་འདུག་གི་རེད། ད་སྣང་བ་ནི་ཡོད་མ་རེད། ཁོ་མུན་ནག་རེད་འདུག་གི་རེད། དེ་ཕྱིར་ད་བཙོན་ཁང་འདུག་པ་ནང་བཞིན་གྱི་རེད་འདུག་གི་རེད་གསུངས་རྒྱུ་རེད། དེ་ཕྱིར་མངལ་ན་གནས་པའི་སྐབས་དེ་ན་ལའང་ཁོ་སྡུག་བསྔལ་མྱོང་འདུག་དགོས་གི་རེད། མས་ཁ་ཟས་ཚ་མོ་ཟོས་པས་མེ་ནང་དུ་བསྲེགས་པ་ལྟ་བུའི་བུ་ལ་སྡུག་བསྔལ་མྱོང་གི་ཡོད་རེད་གསུངས་རེད། མ་གིས་ཁ་ཟས་གྲང་མོ་ཟོས་འོང་དུས་ནི་ཆུ་གྲང་དུ་གྱུར་པ་ལྟ་བུའི་དེ་སྡུག་བསྔལ་མྱོང་འདུག་གི་ཡོད་རེད་གསུངས་རེད། ཉལ་བ་ན་ནི་ཟེར། མ་དེ་ཉལ་འགྲོ་དུས་ནི་རིའི་རྒྱལ་པོ་རི་རབ་འདྲ་ཅིག་གིས་མར་མནན་འོང་རྒྱུ་འདྲ་བོ་གི་རིས་མནན་པ་ལྟ་བུའི་དེ་སྡུག་བསྔལ་མྱོང་འདུག་གི་རེད། མ་དེ་གྲོད་པ་འགྲངས་སོང་ན་ནི་བུ་དེ་འདྲའི་བྲག་གི་བར་ན་སྐྱིར་རྒྱག་རྒྱུ་ནང་བཞིན་པ་གི་དེ་ནི་སྡུག་བསྔལ་མྱོང་གི་ཡོད་གསུངས་རེད། མ་དེ་བཀྲེས་སོང་ན་ནི་དེ་ནི་ཁོག་པ་གུ་ཡངས་པོ་འདྲ་ཅིག་ཆགས་འོང་དུས་གཡང་ས་ནས་མར་ལྷུང་བ་ལྟ་བུའི་དེ་ནི་སྡུག་བསྔལ་མྱོང་གི་ཡོད་གསུངས་རྒྱུ་རེད། འགྲོ་འདུག་དང་འགུལ་སྐྱོད་བྱས་ན་ནི་རླུང་གིས་ཁྱེར་བ་ལྟ་བུའི་སྡུག་བསྔལ་ལ་སོགས་ཡོད་ཟེར་རྒྱུ་རེད། དེ་ཕྱིར་ད་མ་ཡི་མངལ་ན་ད་ཟླ་བ་9་དང་ངོ་10་ཟེར་གི་རེད། ད་དེའི་ཡུན་དེ་འདྲ་ལ་ཡང་དེ་སྡུག་བསྔལ་མང་པོ་ཅིག་ཉམས་སུ་མྱོང་འདུག་གི་རེད་མ་གཏོགས། ད་མངལ་ན་གནས་པའི་སྐབས་སུ་ཡང་བདེ་སྐྱིད་ཅིག་ཡོད་མ་རེད་གསུངས་རེད། ད་ད་ནི་ང་རང་ཚོ་ཅིག་དེ་ནས་ད་མངལ་གྱི་སྒྲིབ་པས་གོས་ཟེར་ན་འདྲ། དེ་འདྲའི་གི་དེ་ནས་མངལ་ན་སྡུག་བསྔལ་ཉམས་སུ་མྱོང་རྒྱུ་དེ་ཚོ་ཅི་དྲན་ཐུབ་ཀྱི་ཡོད་མ་རེད་མ་གཏོགས་པ་གི་སྡུག་བསྔལ་མེད་པ་ཅི་མ་རེད། སྐབས་ཐོབ་དེ་ན་ལ་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཅིག་ནི་མྱོང་འདུག་གི་རེད། དེ་ནས་ཟླ་བའི་གྲངས་རྫོགས་ནས་ཟེར། ད་ཟླ་བ་འདྲ་པོ་ཚང་འགྲོ་དུས་ད་མ་སྐྱེ་གི་རེད། བཙའ་བའི་དུས། སྲེག་པ་ལས་ཀྱི་རླུང་གིས་དེ་ནས། ལས་ཀྱི་རླུང་གིས་མགོ་མཇུག་བཞུར་ནས་དེ་ནས་སྐྱེ་གི་ཡོད་གསུངས་ཀྱང་། མགོ་མཇུག་བཞུར་ཏེ། བཙའ་སྒོ་དྲངས་པ་ན། བྱད་སྟོབས་པོ་ཆེ་ཞིག་གིས་རྐང་པ་ནས་བཟུང་སྟེ་རྩིག་ངོས་ལ་བརྒྱབ་པ་ལྟ་བུའི་དེ་ནི་སྡུག་བསྔལ་ཡོད་དོ། མ་སྐྱེ་འོང་དུས་ད་བྱད་སྟོབས་པོ་ཟེར་ཤུགས་ཆེན་པོ་ཅིག་གིས་གང་ཟག་རེད་བ། བྱད་སྟོབས་པོ་ཆེ་ཤུགས་ཆེན་པོ་ཅན་ཅིག་གིས་སོ་སོའི་རྐང་པ་ལ་འཇུས་ནས་ད་ད་ལྟ་གྱང་ངོས་ལ་ཅིག་བརྒྱབ་བརྒྱབ་ན་ག་ཚོད་ཚོད་ཀྱི་སྡུག་བསྔལ་མྱོང་འདུག་གི་རེད། དེ་ནང་བཞིན་གྱི་མ་ཡི་མངལ་ནས་མ་སྐྱེས་པའི་གནས་སྐབས་ན་ཡང་བུ་ལ་སྡུག་བསྔལ་ཡོད་གསུངས་རྒྱུ་རེད། རུས་པའི་འཁྲུལ་འཁོར་གྱི་བར་ནས་འབྱུང་བའི་ཚེ་ན་ལྕགས་ཀྱི་གྱུར་མིད་ཟེར་འོང་དུས། ད་ལྕགས་ཀྱི་གྱུར་མིད་ཡང་བུ་ག་ནང་ནས་མ་དེ་ནི་དྲངས་པར་ལྟ་བུའི་དེ་ནི་སྡུག་བསྔལ་ཡོད་རེད་གསུངས་རྒྱུ་རེད། བཙའ་སྒོ་དོག་པ་རྣམས་བཙའ་མི་ཐུབ་པར་བཙའ་མི་ནུས་པར་དེ་ཉིད་དུ་འཆི་བའམ་ཟེར། ད་མངལ་སྒོ་དོག་པོ་ཟེར་དགོས་མ་རེད། ད་མ་སྐྱེ་ས་དོག་ས་དེ་ཚོ་ནི་དེ་ནི་རྩ་ནས་སྐྱེ་མི་ཐུབ་ནས་མ་ཡང་ཤི་འགྲོ་གི་རེད། མ་ཤི་བ་དང་མཉམ་དུ་བུ་ཡང་ཤི་འགྲོ་གི་ཡོད་རེད་གསུངས་རེད། ཡང་ན་མ་བུ་གཉིས་ཀ་འཆི་བ་མིན་ཀྱང་ཤི་ལ་ཐུག་པའི་སྡུག་བསྔལ་དེ། ད་མ་ཤི་ནའང་ཁོ་ཤི་ལ་ཁད་ཀྱི་སྡུག་བསྔལ་དེ་ཁོ་ད་དུང་མྱོང་འདུག་གི་རེད་གསུངས་རེད། དེ་ལྟར་ཡིན་པ་ཡང་ཨུ་རྒྱན་ཆེན་པོས་མ་བུ་གཉིས་ཀ་ཤི་ཡུལ་གོམས་ཤེས་བོར་ཟེར། ད་ངོ་མ་ཤི་བ་ལ་གོམ་པ་སྤོ་སྡོད་མཁན་ནང་བཞིན་གྱི་ཆགས་ཀྱི་ཡོད་གསུངས་ཡ་རེད། མ་ཡི་ཁ་རུས་མ་གཏོགས་རུས་ཚིགས་དབྱེ་གསུངས་ཡ་རེད། ད་ཁ་གི་རུས་པ་དེ་བྱེད་ཀྱི་མེད་རེད་མ་གཏོགས། ལུས་པོ་གི་ད་རུས་པའི་མཚམས་ཐམས་ཅད་ཁ་བྱེ་ནས་ད་མ་ལ་ཡང་སྡུག་བསྔལ་དེ་འདྲ་མྱོང་གི་ཡོད་གསུངས་ཡ་རེད། ཞེས་གསུངས། བཙས་ནས་ཀྱང་སྟན་གྱི་སྟེང་དུ། ད་མ་སྐྱེས་ཚར་དུས་སྟན་གྱི་སྟེང་དུ་ལྷུང་དུས། ད་ང་ཚོས་ཀྱི་མ་ཡི་མངལ་ནས་དང་པོ་སྐྱེ་འོང་དུས་ལུས་ཟེར་རྒྱུ་དེ་ཤིན་ཏུ་གནས་ཀྱང་ད་དྭངས་མ་ཅིག་རེད་དེ་ར། དྭངས་མ་ཅིག་རེད་དེ་དུས་ད་སྟན་འཇམ་པོ་གི་སྟེང་དུ་བཞག་འོང་དུས་ཡང་དེ་ནི་དཔེར་ན་ མེ་ཡི་དོང་ཚེར་མ་གི་དོང་ནང་ལ་ལྷུང་བ་ལྟ་བུ་གི་དེ་སྡུག་བསྔལ་མྱོང་གི་ཡོད་གསུངས་ཡ་རེད། རྒྱབ་ཀྱི་ཕྲུ་མ་དེ་བཤུ་དུས་གསོན་པོ་པགས་པ་བཤུས་པ་ལྟ་བུའི་དེ་སྡུག་བསྔལ་དེ་མྱོང་གི་ཡོད་གསུངས་ཡ་རེད། མི་གཙང་བ་བྱི་དོར་བྱེད་དུས་ཚེར་མ་གི་ལྕགས་ཀྱིས་བྲབས་པ་ནང་བཞིན་ཚེར་མའི་ལྕགས་ཚན་ཤར་བ་ནང་བཞིན་གྱི་དེ་སྡུག་བསྔལ་མྱོང་གི་ཡོད་གསུངས་ཡ་རེད། མ་ཡི་པང་དུ་ལོང་དུས་བྱིའུ་ཁྲས་ཁྱེར་བ་ལྟ་བུའི་ད་དེ་འདྲའི་གི་སྡུག་བསྔལ་མྱོང་གི་ཡོད་གསུངས་རེད། སྤྱི་བོ་ལ་མར་ཞུགས་དུས། གཅིག་ནས་ཟེར་ད་སྤྱི་གཙུག་ནས་མར་དོང་དུ་འཕངས་པ་གཅིག་ནས་ཟེར་ད་ཐག་པ་འདྲ་པོ་གི་གཅིག་ནས་དོང་དུ་འཕངས་པ་ལྟ་བུ་གི་དེ་སྡུག་བསྔལ་དེ་འདྲ་མྱོང་གི་ཡོད་གསུངས་ཡ་རེད། ད་དེ་འདྲའི་གི་དེ་ནས་སྐྱེ་བའི་སྡུག་བསྔལ་དེ་འདྲ་ཡོད་གསུངས་ཡ་རེད། སྡུག་བསྔལ་སོགས་ཀྱི་སྡུག་བསྔལ་མྱོང་། དེ་ནས་ཙོག་པུར་བསྙལ་ཏེ་འཇོག་པའི་དུས་ཟེར་ཡ་རེད། ད་མི་གཙང་བའི་འདམ་དུ་ཚུད་གསུངས་ཡ་རེད། ད་ཙོག་པུར་བསྙལ་འོང་དུས་དེ་ནི་མི་གཙང་བ་ཐམས་ཅད་དེ་ནང་ནས་ཤོར་ནས་མི་གཙང་བའི་འདམ་དུ་ཚུད། ལྟོགས་སྐོམ་དང་ན་ཚ་ལ་སོགས་པའི་སྡུག་བསྔལ་ཅི་བྱུང་ཡང་། ད་སྤུ་གུ་ཆུང་ཆུང་གི་སྐབས་སུ་ན་ན་འདྲ། ཚ་ན་འདྲ། ལྟོགས་ན་འདྲ། སྐོམ་ན་འདྲ། ད་ཁོ་གི་དེ་ནི་ངུ་རྒྱུ་དེ་རེད་མ་གཏོགས་གཞན་གང་ཡང་བྱེད་ཤེས་ཀྱི་ཡོད་མ་རེད། ངུ་རྒྱུ་ཁོ་ན་ལས་མེད། དེ་ལྟར་སྐྱེས་ནས་ལང་ཚོ་སྨིན་པའི་ཚེ་ན། རེ་ཞིག་འཕེལ་བ་ལྟར་སྣང་ཡང་ཟེར། ད་མ་སྐྱེས་ད་དེ་ཡར་གཟུགས་པོ་དེ་ཡར་ལ་འདྲ་པོ་ཅིག་ཆགས། ལང་ཚོ་དེ་ཡར་འཕེལ་འོང་དུས་ཀྱི་རེ་ཞིག་ཅིག་གཟུགས་པོ་དེ་ཡར་འཕེལ་འོང་དུས་དེ་ནི་ཕ་མ་ཡིན་ན་འདྲ་རང་ཡིན་ན་འདྲ་དགའ་སྣང་འདྲ་པོ་ཅིག་སྐྱེ་གི་ཡོད་རེད་གསུངས་ཡ་རེད། ལང་ཚོ་སྨིན་པའི་ཚེ་རེ་ཞིག་འཕེལ་བ་ལྟར་སྣང་ན་ཡང་། དོན་དུ་ཚེ་ནི་ཉིན་རེ་བཞིན་དུ་ཟད་ཅིང་འཆི་ཐག་ཇེ་ཉེར་འགྲོ་བསྡད་ཀྱི་ཡོད་རེད་གསུངས་ཡ་རེད། ད་འཆི་རྒྱུ་ལས་ཇེ་ཉེ་ཇེ་ཉེ་རེད་བསྡད་ཀྱི་ཡོད་རེད། འཆི་རྒྱུ་ལས་ཇེ་ཉེ་ཇེ་ཉེ་རེད་བསྡད་ཀྱི་ཡོད་ན་ཡང་། ད་ང་ཚོ་གཅིག་དཔེར་ན་སྤུ་གུ་ཆུང་ཆུང་གི་སྐབས་སུ་འཇིག་རྟེན་གྱི་བྱ་བ་གང་ཡང་སྒྲུབ་མི་ཤེས། བསམ་བློ་འདྲ་བོ་གང་ཡང་མ་ཟིན་སྡོད་དུས། ད་འདི་ལྟས་ཡར་གཟུགས་པོ་འདྲ་ཅིག་ཡར་ཚ་རོགས་བྱས་ན་བསམ་ནས། ད་ཕ་མ་གི་ཡིན་ནའང་དེ་འདྲའི་གི་བསམ་བློ་གཏོང་། ད་དེ་འདྲའི་བྱས་ནས་ཅིག་ཚ་རོགས་བྱས་ན་བསམ་འདུག་ཡོད་རེད། དེ་བྱས་ཏེ་ལྟས་གཟུགས་པོ་འདྲ་ཅིག་ཡར་ཚ་ན་ཡང་དེ་ནི་དགའ་སྣང་ཤར་འདུག་ཡོད་རེད། ངོ་མ་ཅིའི་ཞོར་དུ་ཤི་བ་ལ་ཇེ་ཉེ་ཇེ་ཉེ་འགྲོ་འདུག་ཡོད་རེད་ཟེར་གྱི་རེད། ད་རབ་ཅིག་ནམ་ཞིག་སོ་སོ་གི་ཅིག་ལང་ཚོ་ཡང་དར་ལ་བབ། འཇིག་རྟེན་གྱི་བྱ་བ་ག་རེ་ཡིན་ན་ཡང་སྒྲུབ་ཐུབ་པའི་སྐབས་དེ་ན་ལ་ད་ནི་མ་རྒས་རོགས་བྱས་ན་བསམ་འདུག་ཡོད་རེད། མ་རྒས་རོགས་བྱས་ན་བསམ་འདུག་ཡོད་རེད། དེ་ཁོ་རང་དབང་ཅི་ཡང་མ་རེད། དེ་ཉིན་རེ་བཞིན་དུ་ཡང་རྒས་རུ་རྒས་རུ། ལོ་སྔ་མ་དང་ལོ་ཕྱི་མ་གཉིས་ཀྱི་བར་ལ་ཡང་ད་སོ་སོའི་ལུས་ལ་ཡང་དེ་ནི་རྒས་པའི་འགྱུར་བ་ཆེན་པོ་ཆེན་གྱི་སླེབས་འདུག་ཡོད་རེད། དེ་བྱས་འོང་དུས། དེ་ནས་ད་དོན་དུ་ནི་ཉིན་རེ་བཞིན་དུ་ཚེ་ཟད་ཅིང་འཆི་ཐག་ཇེ་ཉེར་འགྲོ་གི་ཡོད་གསུངས་རེད། འཇིག་རྟེན་ཚེ་འདི་ཡི་བྱ་བཞག་གྲུབ་པ་དང་ཟིན་པའི་དུས་མེད་པ་ཆུ་ཡི་གཉེར་མ་ལྟ་བུ་གཅིག་གི་རྗེས་སུ་གཅིག་བྱུང་བ་ལ་དཔྱོད། ད་འཇིག་རྟེན་ཚེ་འདིའི་བྱ་བཞག་ཐམས་ཅད་འགྲུབ་པའི་དུས་རྩ་ནས་ཡོད་མ་རེད། བྱ་བ་ག་འདྲས་ཀྱིས་སྒྲུབ་འདོད་ན་ཡང་དང་ལས་ཀ་གསར་པ་ཞིག་སླེབས་སྡོད་ཀྱི་རེད་མ་གཏོགས། ད་ལས་ཀ་ཐམས་ཅད་ཚར་སོང་། འཇིག་རྟེན་གྱི་བྱ་བ་རྩ་ནས་སྒྲུབ་རྒྱུ་མེད་མི་རེད་སོང་བསམ་པ་གི་ག་དུས་ཡང་ཡོང་རྒྱུ་མེད་གསུངས་ཀྱི་རེད། དེ་བྱས་ཏེ་ད་རང་གི་སེམས་ཐག་བཅད་དགོས་ཀྱི་རེད། ད་འཇིག་རྟེན་གྱི་བྱ་བ་ཐམས་ཅད་ལ་སྙིང་པོ་ཅི་གང་མི་འདུག་བསམ་ནས། ཁོ་རང་ཅིག་རང་གི་སེམས་ཐག་བཅད་ནས་ཕར་བྱ་བ་ཐམས་ཅད་ཕར་འཕྲོ་བཞག་བཞག་ན་མ་གཏོགས། བྱ་བ་ཐམས་ཅད་ད་ཚར་བའི་དུས་ཀྱི་ག་དུས་ཚར་རྒྱུ་ཡོད་མ་རེད་ཟེར་གྱི་རེད། དེ་ཡིན་དུས་གཅིག་རྗེས་གཅིག་བྱུང་བ་ལ་དཔྱོད་གསུངས་ཀྱི་རེད། དེ་དག་ཐམས་ཅད་ཀྱང་སྡིག་པ་འབའ་ཞིག་དང་འབྲེལ་བའི་ངན་སོང་གི་རྒྱུ་བྱེད་པ་ཡིན་པས་ཤིན་ཏུ་སྡུག་བསྔལ་དུ། འཇིག་རྟེན་གྱི་བྱ་བ་ལ་ཚར་བའི་དུས་རྩ་ནས་ཡོད་མ་རེད། འཇིག་རྟེན་གྱི་བྱ་བ་ཆེ་ཆུང་ག་རེ་བསྒྲུབས་ནའང་སྡིག་པ་གི་བྱ་བ་ཏག་ཏག་རེད་མ་གཏོགས། སྡིག་པ་མ་ཡིན་པའི་འཇིག་རྟེན་གྱི་བྱ་བ་ཟེར་ཡ་རྩ་ནས་ཡོད་མ་རེད་ཟེར་གྱི་རེད། ད་སྡིག་པ་ཏག་ཏག་མི་ཚེ་ཧྲིལ་པོ་ཅིག་ལ་བསྒྲུབས་ཤོག་དང་། དེ་ནི་ད་དགེ་བའི་ལས་ཟེར་རྒྱུ་དེ་ཤིན་ཏུ་ནས་ཀྱང་སྟོབས་ཆུང་ཆུང་ཅིག་ཆགས་འགྲོ་གི་འདུག་ཨ། ག་རེ་ཟེར་ན་ང་ཚོའི་མི་ཚེ་གཅིག་གི་ནང་ལོགས་ལ་ངོ་མ་ད་གཅིག་ལོ་རེ་རེ་གཉིས་རེ་གི་དུས་ཡུན་ལའང་དགེ་བ་སྒྲུབ་གི་ཡོད་མ་རེད་བ། སྡིག་པ་ཏག་ཏག་བྱེད་སྡོད་ཀྱི་ཡོད་རེད། ད་དགེ་སྡིག་གཉིས་གཅིག་མང་ཉུང་འདྲ་པོ་འདྲ་རྒྱ་མ་ཅིག་བཀྱག་ཤོག་དང་། ད་སྡིག་པ་དེ་ཤུགས་ཆེ་གི་རེད་བ། ང་ཚོ་མི་ཚེ་ཧྲིལ་པོ་དེ་ལ་སྡིག་པ་བསགས་བསྡད་ཡོད་རེད། དགེ་བ་ཟེར་ཡ་དེ་ཤིན་ཏུ་ནས་ཀྱང་ཤུགས་ཆུང་ཆུང་ཅིག་ཆགས་འདུག་ཡོད་རེད། དེ་བྱས་འོང་དུས་ད་དེ་འདྲ་བའི་དགེ་སྡིག་གཉིས་ཀྱི་ནང་ནས་ད་སྡིག་པ་དེ་ཤུགས་ཆེ་འོང་དུས་རྣམ་སྨིན་དང་པོ་སྡིག་པ་གི་རྣམ་སྨིན་དེ་སྨིན་འོང་གི་ཡོད་རེད། དེ་བྱས་དུས་སྡིག་པའི་རྣམ་སྨིན་དེ་ད་ཅིག་ཚེ་འདི་ལ་བསམ་ན་གཏོང་ན་ཡང་ནད་དང་ན་ཚ་གདོན་གྱི་རླངས་པ་སོགས་མི་འདོད་པའི་རིགས་ཐམས་ཅད་སྡིག་པ་གི་འབྲས་བུ་རེད། དེ་རེད། ཚེ་ཕྱི་མ་ལ་བསམ་ན་བཏང་ནའང་ངན་སོང་གསུམ་དུ་སྐྱེ་འདུག་རྒྱུ་ཐམས་ཅད་སྡིག་པའི་དེ་ནས་ འབྲས་བུ་རེད་འདོད་ཀྱི་རེད། དེ་ཡིན་དུས་འདི་དང་ཕྱི་མ་གཉིས་ཀ་ལ་སྡུག་བསྔལ་ད་ལྟ་མྱོང་རྒྱུ་ཅན་གྱི་རེད་མ་གཏོགས། ད་སྡིག་པའི་ལས་ཀྱི་འབྲས་བུ་བདེ་བ་ཟེར་ཡ་ཅན་གྱི་རྩ་ནས་ཤེས་བྱ་ལ་བརྩི་དགོས་ཡ་མ་རེད་གསུངས་ཀྱང་རེད། དེ་ཕྱིར་མི་ཚེ་ཧྲིལ་པོ་འཇིག་རྟེན་གྱི་བྱ་བ་སྡིག་པ་དང་འབྲེལ་འབྲེལ་ཁ་གྱིས་ཤོག་ཏུ། ད་ཕྱི་མ་ལྟར་དུ་ཁོ་ངན་སོང་ལ་མ་སྐྱེ་བའི་ད་སྡུག་བསྔལ་དེ་མྱོང་རྒྱུ་རེད་མ་གཏོགས་དེ་ལས་གཞན་པའི་འགྲོ་ས་དེ་ཡོད་མ་རེད་གསུངས་ཀྱང་རེད། དེས་ན་རྒས་པའི་སྡུག་བསྔལ་གསུངས། དེ་ནས་གསུངས་ཀྱང་རེད། ད་མ་སྐྱེས་ཚར་བའི་རྗེས་སུ་ད་ལུས་པོ་ལ་རྒས་ནས་རྒས་པའི་སྡུག་བསྔལ་རེད། རྒས་པའི་སྡུག་བསྔལ་ནི་དེ་ལྟར་འཁོར་བའི་བྱ་བཞག་སྙིང་པོ་མེད་ཅིང་ཟིན་པའི་དུས་མེད་པ་ཤེས་པའི་ངང་དུ། མ་ཚོར་བཞིན་དུ་ཟེར་གྱི་རེད། ད་འཇིག་རྟེན་གྱི་བྱ་བ་ཏག་ཏག་གི་ཅིག་གཡེངས་ནས། དེ་སོ་སོ་གི་ལུས་པོ་དེ་རྒས་རུ་འགྲོ་བསྡད་དགོས་དེ་རྒས་ལས་ཙམ་མཐོང་གི་མ་རེད་གསུངས་ཡ་རེད། རྒས་པའི་སྡུག་བསྔལ་གྱིས་གཏུགས་ཟེར། རྒས་པའི་སྡུག་བསྔལ་གྱི་དབང་དུ་གྱུར། རྒས་པའི་སྡུག་བསྔལ་གྱི་མཐའ་གཏུགས་བསྡད་ཀྱི་ཡོད་ན་ཡང་ད་རུང་རྒས་ལས་ཧ་གོ་གི་ཡོད་མ་རེད་གསུངས་ཡ་རེད། དེ་ཡིན་དུས་རྒས་འགྲོ་དུས་ལུས་ཀྱི་སྟོབས་ཐམས་ཅད་རིམ་པ་བཞིན་དུ་ཉམས་འགྲོ་གི་ཡོད་རེད། ཞིམ་པོར་ཟོས་པའི་ཁ་ཟས་ཐམས་ཅད་ཀྱང་མི་འཇུ་ཟེར། ད་ཁ་ཟས་ཞིམ་པོ་ཅིག་ཟ་ན་ལོ་རྒས་ཚར་དུས་དེ་ནི་ཁོག་པ་ནང་ཞུ་ཐུབ་ཀྱི་ཡོད་མ་རེད། མིག་གི་དབང་པོ་ཡང་ཉམས་ནས་ཐག་རིང་པོ་དང་ཆུང་ངུའི་གཟུགས་ཡང་མཐོང་ཐུབ་ཀྱི་ཡོད་མ་རེད། རྣ་བའི་དབང་པོ་ཡང་ཉམས་ནས་ད་སྒྲ་སྐད་ཆེན་པོ་འདྲ་ཅིག་མ་བརྒྱབ་ན་སྐད་ཆུང་ཆུང་ཡང་དེ་ནི་གོ་ཐུབ་ཀྱི་ཡོད་མ་རེད། སྒྲ་སྐད་ཐམས་ཅད་ཇི་བཞིན་པར་མི་ཐོས། ལྕེ་ཡི་དབང་པོ་ཡང་ཉམས་ཚར་དུས་བཟའ་བཏུང་གི་རོ་དེ་ཚོ་ཡང་སྔ་མ་ནང་བཞིན་ཡག་པོ་ཅིག་བྲོ་བ་མྱོང་ཐུབ་ཀྱི་ཡོད་མ་རེད། མི་ཚོར་ཞིང་། སྨྲ་ངག་གི་སྡེབ་མི་ཐོན་ཟེར། སྐད་ཆ་བཤད་ནའང་སྒྲ་དག་པོ་ཅིག་ལབ་ཐུབ་ཀྱི་ཡོད་མ་རེད་གསུངས་ཀྱི་རེད། སྡེབ་མི་ཐོན་ཟེར། ཡིད་ཀྱི་དབང་པོ་ཉམས་ཚར་རྒས་འགྲོ་དུས་སེམས་ཀྱི་དབང་པོ་ཡང་ཉམས་འགྲོ་གི། ཉམས་འགྲོ་དུས་དྲན་པ་ཡང་རྨང་། བརྗེད་ངས་དང་བྱིང་འཐིབས་ཡང་ཆེ་ཟེར། དྲན་པ་ཡང་དེ་ནི་ཕར་རྨང་ནས་ཅིག་བརྗེད་རྒྱུ་ཡང་ཤུགས་ཆེ་རུ་འགྲོ། ག་དུས་ཡིན་ནའང་ཕར་ག་ཟེར་འཐམ་འཐམ་འདྲ་པོ་འདྲ་བྱས་ནས་ད་བྱིང་བ་དང་འཐིབས་པ་དེ་ཤུགས་ཆེ་གི་ཡོད་གསུངས་ཀྱི་རེད། ཁ་ཡི་སོ་ཕྲེང་ཡང་ལྷུང་བས་སྲ་བའི་ཟས་མི་འཆམ་ཞིང་ཟེར། ད་སོ་ལོག་ཚར་དུས་ད་ཁ་ཟས་སྲ་མོ་ཟ་ཐུབ་ཀྱི་མ་རེད་གསུངས་ཀྱི་རེད། ཚིག་ཡང་ལྡབ་ལྡིབ་ཏུ་སྨྲ་རྒྱུ་མ་གཏོགས་སོ་མེད་ན་སྒྲ་དག་པོ་སྨྲ་ཐུབ་ཀྱི་ཡོད་མ་རེད། ལུས་ཀྱི་དྲོད་ཤོར་བས་ན་གོས་སྲབ་ན་ནི་མི་དྲོ་ཟེར། ད་གོས་ལོག་ཡང་མཐུག་པོ་གོན་དགོས་ཀྱི་རེད། འདེགས་བྱེད་ཀྱི་སྟོབས་ཉམས་པས་ལྗིད་ན་ཡང་མི་ཐེག་ཟེར། ད་ཡར་གཟུགས་པོ་ཡར་འདེགས་ཡར་བཀྱག་བྱེད་ཀྱི་སྟོབས་དེ་ཉམས་ཚར་དུས། ད་ལུས་དེ་འདྲ་ཡང་རང་གི་རྐང་ལག་གི་འོག་ད་ལུས་པོ་དེ་ཡར་མི་འཁྱོག་མཁན་འདྲ་བོ་དེ་འདྲའི་གི་དེ་ནས་ལྗིད་པོ་གི་རྣམ་པ་ཅན་གྱི་ཡོང་འདུག་གི་རེད། འདོད་པའི་ལོངས་སྤྱོད་ལ་དགའ་བསྡད་དགོས་དེ་སྤྱོད་པའི་མཐུ་ཡོད་མ་རེད་གསུངས་ཀྱི་རེད། འདོད་ཡོན་ད་གཟུགས་སྒྲ་དྲི་རོ་འདྲ་དང་དེ་ཚོ་གི་རིགས་ལ་དགའ་བསྡད་ན་ཡང་ད་འདོད་ཡོན་ལ་ལོངས་སྤྱོད་པའི་དེ་ནི་ནུས་སེམས་ཀྱི་སྒོ་ནས་ཁོ་ཞེན་ཆགས་ཡོད་དེ་འོ་དེ་ལུས་ཀྱི་སྒོ་ནས་འདོད་ཡོན་ལ་ཡང་ལོངས་སྤྱོད་ཐུབ་ཀྱི་ཡོད་མ་རེད་གསུངས་ཀྱི་རེད། ལུས་ཀྱི་རྩ་རླུང་རྒུད་པས་བློ་སྲབ་ཅིང་བཟོད་བསྲན་ཆུང་ཟེར། ད་ལུས་ཀྱི་རྩ་རླུང་དེ་མར་རྒུད་འགྲོ་དུས་ད་སེམས་ཀྱི་རྟེན་དེ་དེ་ནི་རླུང་རེད་དེ་རེད། རླུང་རྩ་རླུང་གི་ཆ་རེད་དེ་རེད། ད་དེ་བྱས་དུས་ལུས་ཀྱི་རྩ་རླུང་དེ་མར་རྒུད་འགྲོ་དུས་དེ་ནི་སེམས་ཟེར་ན་འདྲ་བློ་དེའང་ཅིག་སྔ་མ་ནང་བཞིན་གྱི་བློ་རྒྱ་ཆེན་པོ་འདྲ་བོ་དེ་འདྲའི་ཡང་ཡོད་གི་ཡོད་ས་མ་རེད། སྲབ་ཅིང་དེ་ནི་ཅིག་ན་ཚ་འདྲ་བོ་འདྲ་ག་རེ་ཡིན་ན་བཟོད་བསྲན་ཡང་ཆུང་རུ་འགྲོ་གི་ཡོད་གསུངས་ཡ་རེད། ད་རྒས་ཤིང་འཁོགས་ནས་སུ་གིས་ཡིན་ན་བརྙས་བཅོས་བྱེད་ཀྱི་ཡོད་རེད་གསུངས་ཡོད། ཀུན་གྱིས་བརྙས་བཅོས་བྱེད་པས་ཀུན་གྱིས་བརྙས་བཅོས་བྱེད་ཟེར། ད་ཤི་